སང་ཉིན་སྤྱི་ཟླ་3པའི་ཚེས་10ཉིན་མོ་ཨ་ནི་ཅིག་བོད་གཞིས་བྱེས་གཉིས་སུ་གནས་བོད་མི་ཚོས་ཨ་ནི་དེ་སྔ་1959འི་སྤྱི་ཟླ་3པའི་ཚེས་10ཉིན་མོ་ལ་ཡ་བོད་རྒྱལ་ས་ལྷ་སའི་ནང་ལ་ཡ་ཨ་ནི་ཅིག་བོད་མི་ཚོས་རང་དབང་སྒེར་ལངས་བྱས་ནས་ལོ་57འཁོར་བའི་དུས་དྲན་སྲུང་བརྩི་གནང་གི་ཡོད་རེད། བྱས་ཙང་ཨ་ནི་དུས་དྲན་དེ་དང་སྟབས་བསྟུན་ནས་1959འི་ལོའི་སྤྱི་ཟླ་3པའི་ཚེས་10ཉིན་མོ་ལ་ཡ་བོད་ནང་རང་དབང་སྒེར་ལངས་བྱུང་བའི་སྐབས་སུ་ལྷ་ས་ནང་ལ་ཡ་འདུག་སེ་སྐབས་དེ་དུས་བཞུགས་པ་ཨ་ནི་དེ་དུས་གཞུང་ཞབས་ཡིན་པ་ཨ་ནི་བྱམས་པ་བསྟན་འཛིན་ལགས་དང་ད་ག་ནང་བཞིན་སྐབས་དེ་དུས་ལྷ་སར་བཞུགས་པ་ཨ་ནི་ཅིག་དཔལ་གོང་བློ་བཟང་ཡོན་ཏན་ལགས་གཉིས་ད་རིང་ང་ཚོ་གདན་འདྲེན་ཞུས་ནས་སྐབས་དེ་དུས་ཀྱི་ལོ་རྒྱུས་སྐོར་ལ་ང་ཚོ་འདུག་བྱས་གླེང་མོལ་ཁག་ཞུ་གི་ཡིན། བྱམས་པ་བསྟན་འཛིན་ལགས་དང་བློ་བཟང་ཡོན་ཏན་ལགས་ད་རིང་ང་ཚོ་ལས་རིམ་ཕེབས་པ་ལ་ངས་དགའ་བསུ་ཞུ་གི་ཡིན། བྱམས་ལྡན་ལགས་ད་59འི་ལོ་ལ་ཡ་རང་དབང་སྒེར་ལངས་ཀྱི་དུས་དྲན་འདི་བྱུང་བའི་སྐབས་ལ་རྣམ་པ་གཉིས་ཀ་ཕ་གིར་བཞུགས་ཡོད་རེད། དང་པོ་དུ་བ་གཅིག་གི་དེ་འདྲའི་ཕྱི་ཟླ་3པའི་ཚེས་10ཉིན་མོ་དེ་ལ་ཡ་དེ་འདྲའི་གནས་ཚུལ་ཡོང་ཡས་ཀྱི་ལྷ་སའི་ནང་ལ་ཡ་ད་ཅིག་དོགས་པ་དང་གནས་ཚུལ་དེ་འདྲ་ཡོང་ས་རེད་བསམ་པའི་གནས་ཚུལ་དེ་འདྲ་གས་གསན་ཡོད་ན། ལྷ་སའི་ནང་ལ་ཡ་ཚེས་པ་10ཉིན་ཀ་དེ་འདྲ་ཡོང་གི་རེད་བསམ་བསམ་རུ་སྣང་བ་གས་མེད། ཡིན་ནའི་ད་ག་འདྲ་50ལ་མ་ཐུག་པར་ད་དུས་ཟིང་ཞིག་ཡོང་རྒྱུ་ཡིན་པ་ད་རྒྱ་མིའི་ཕྱོགས་ནས་དམག་གྲ་ཞེ་པོ་ཅིག་བསྒྲིགས་བསྡད་པ་རེད་བ། དམག་གྲ་དེ་རྗེས་དུས་ཟིང་50ལ་མ་ཐུག་པ་ཡོང་རྒྱུ་ཡིན་པ་ཅིག་ད་འདི་དུས་ང་ཚོས་ད་ཚོད་དཔག་བྱེད་ཀྱི་ཡོད་དེ། 10འི་ཉིན་ཀ་དེ་འདྲ་ཡོང་གི་ཡོད་པ་ང་ཚོས་འདི་ང་ཚོད་དཔག་ཐུབ་མ་སོང་། ད་འདི་ག་འདྲ་བྱས་པ་རེད་ཟེར་ན་འདི་དུས་ང་ལྷ་སར་ཡོད་རེད། ལྷ་སར་ཡོད་རེད། ང་ག་རེ་ཟེར་ན་བོད་གཞུང་གིས་བཏང་བཞག་བཏང་ནས་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ནང་གི་ནོར་སྲིད་ཁྲུའུ་ལས་བྱེད་གྲས་རེད། དེ་འདྲ་ཡིན་དུས་ཀ་ནས་ཚེས་པ་10འི་ཉིན་ཀ་དེ་ཨ་ནི་ང་ཚོ་རང་སྐྱོང་ལྗོངས་ལས་བྱེད་པ་ཚོ་ཡིན་ན་རྒྱ་མི་ཡིན་ན་ཡིག་ཚང་དབུ་ཟེར་གི་རེད། ང་རང་བོད་པ་ཡིན་ན་གཟའ་ཟླ་བ་བྱས་ལྷག་པ་བྱས་པ་སངས་བྱས་དེ་ལ་ཡང་ཆབ་སྲིད་སློབ་སྦྱོང་རེད། བྱས་ཙང་སང་ཉིན་དེ་ཆབ་སྲིད་སློབ་སྦྱོང་འཁེལ་ཡོད། ཆབ་སྲིད་སློབ་སྦྱོང་འཁེལ་ཡོད། ཨ་ནི་དོ་དགོང་དེ་ངའི་ལས་རོགས་རྩེ་དྲུང་གི་བློ་བཟང་སྨོན་ལམ་ལགས་ཟེར་ཅིག་ཁོང་ངའི་རྩར་མི་ཞིག་བཏང་ཤག་ཚེས་པ་9འི་དགོང་དག་སང་ཉིན་ཡིན་གཅིག་མིན་གཅིག་ཨ་ནི་ནོར་བུ་གླིང་ག་སྒྲུང་རྒྱག་ཤོག་ཟེར་ལན་བཏང་ཤག་ཨ་ཡང་དེ་ད་དེ་ལས་གལ་ཆེན་པོ་རེ་ཅིག་ག་ཡོད་ན་བསམ། ཨ་ནི་སང་ཉིན་ཞོགས་ཀས་ཨ་ནི་སྒྲུང་རྒྱག་ཆུ་ཚོད་9པ་ཐུག་རེད། ཨ་ནི་ཆུ་ཚོད་8པ་ཙམ་ནས་ཨ་ནི་ཤག་ཨ་ནི་ལངས་བྱས་ད་ག་རེ་ཡིན་ན་བསམ་ཡ་མཚན་བྱས་བྱས་ཨ་ནི་དེ་ནས་མར་ཕྱིན་པས། དེར་མར་ཕྱིན་དུས་ཀ་ནས་ཨ་ནི་དེར་མར་རྐང་གར་ཞོན་བྱས་ཕྱིན་བྱས་ཨ་ནི་རང་སྐྱོང་ལྗོངས་ཀྱི་དེའི་ལམ་ཁ་ཕར་སྐྱོག་ས་ཆོག་དེ་ཡང་རང་ང་ཚོ་རྩེ་དྲུང་བརྗོད་རྩེ་དྲུང་ཇོ་ལགས་ཟེར་ཅིག་ཁོང་ཐུག་བྱུང་། ཨ་ནི་ཁོང་ལ་སྐུ་མཁྱེན་ད་དེ་རིང་ང་ནི་ཆབ་སྲིད་སློབ་སྦྱོང་ལ་དགོངས་པ་ཞུ་རོགས་གྱིས། ང་ནོར་བུ་གླིང་ག་མར་འགྲོ་བ་བྱས་སོང་བྱས། ཁོང་གིས་ཕལ་ཆེར་ཤེས་ཀྱི་ཡོད་ས་རེད་འདུག་ཨ། ཁོང་གིས་ང་ཞབས་ཞུ་བྱེད་མ་དེ་རིང་རྩ་ནས་མ་བསྡད། ནོར་བུ་གླིང་ག་མ་བསྡད། དེར་སློབ་སྦྱོང་ཕེབས་ས། ཁོ་རང་ཕྱིན་སོང་། ང་ད་རེས་དགོངས་པ་ཞུ་རོགས་གྱིས། ང་འགྲོ་གི་མེད། མར་ཆོག་ཟེར་གྱི་འདུག་འགྲོ་གི་མེད། ཁྱེད་རང་དགོངས་པ་ཞུ་རོགས་གྱིས་བྱས། ང་ཁོ་རང་སློབ་སྦྱོང་འགྲོ་གི་ཡིན་ས། ཁོ་རང་སློབ་སྦྱོང་ཕྱིན་སོང་། ང་ནོར་བུ་གླིང་ག་མར་ཕྱིན། ཨ་ནི་ང་འདིར་མར་རྩེ་དྲུང་འདི་འདྲ་མར་ཐུག་བྱས་རྐང་གར་ཞོན་བྱས། ད་དེ་རིང་ག་རེ་ཡིན་ན་ཟེར། ཨ་ནི་མི་མང་ཡང་ཅིག་དུས་རྒྱུན་ལས་འགྲོ་མཁན་མང་དྲགས་དེ་འདྲ་ཞིག་འདུག་དེ་འདྲའི་དུས་དུ་གང་འཚམ་བྱས་ནས་མི་འགས་ཨ་ནི་ནོར་བུ་གླིང་ག་སླེབས་དུས་ད་ནི། འདི་གསུམ་དུས་ཉིན་མོ་ད་ག་རེད་བ། ད་ག་རེད། མི་འགས་ནོར་བུ་གླིང་གའི་གཞུང་སྒོའི་སྒོ་འགྲམ་སླེབས་དུས་ག་ནས་ཨ་ནི་གང་འཚམ་བྱས་མི་མང་མང་མང་ཕྱིན་བྱས་ཨ་ནི་ཞོལ་པའི་ནང་སེང་ཨ་ནི་རྫས་ཚོང་རྟ་མགྲིན་ལགས་ཟེར་གྱི། ཁོང་གིས་ཞོལ་ཁུལ་གྱི་མི་མང་ཁག་ཅིག་ཁྲིད་བྱས་ཨ་ནི་ལག་པ་མི་མང་དེ་ཚོ་ལག་ཁ་ཁ་བཏགས་འཁྱེར་ཤག་ཁ་ཤས་ཨ་ནི་ཅིག་རྦད་དེ་ཅིག་རྒྱུག་པ་འདྲ་ད་ག་འདྲ་གང་ཡིན་ནའི་ཅིག་འཁྱེར་བྱས་འདུག་དེ་གཞུག་གུ་དེ་ནི་ལྷ་སའི་ནང་བསྡད་མཁན་ཡང་དུས་རྒྱུན་ཆབ་སྲིད་ལ་དོ་སྣང་ཡོད་མཁན་སྐུ་ངོ་གཉིས་པ་ཚེ་བརྟན་དབང་ཕྱུག་ཟེར་མཁན་ཡོད་རེད། ཡང་ཁོང་གིས་མི་ཁག་ཅིག་ཁྲིད་བྱས་བ་དང་མི་གི་མི་མང་པོ་འཛོམས་བྱས་སོང་། ཨ་ནི་མི་མང་ཚོས་སྐད་ཆ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེས་གཟིགས་རོགས་གནང་། ད་རེས་རྒྱ་མི་དམག་སྒར་ཆིབས་བསྒྱུར་མ་གནང་རོགས་གནང་། ང་ཚོ་བོད་མི་མང་ད་ལྟ་བའི་མིག་དང་ག་ཚ་ཁོག་པའི་སྙིང་། དཔྲལ་བའི་མིག་དང་ཁོག་པའི་སྙིང་། ཨ་ནི་དཔལ་བདེ་ཆེན་སྐྱབས་གནས་རྒྱལ་བ་རིན་པོ་ཆེ་མ་གཏོགས་བློ་གཏད་ས་རྒྱུན་ནས་མེད། ཐུགས་རྗེས་གཟིགས་རོགས་གནང་། ཆིབས་བསྒྱུར་མ་གནང་རོགས་གནང་། ཨ་ནི་རྦད་དེ་ཕྱག་འཚལ་རྒྱབ་པ་མ་རེད། ངུ་སྐད་བྱེད་པ་མ་རེད་པས། ཨ་ནི་ཟིང་ཆ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ཨ་ནི་དེ་འདྲ་ལ་མི་མང་པོ་ག་ཚོད་འཛོམས་སོང་། ཨ་ལགས་སེ། དེ་དུས་ཅིག་བློ་བཟང་ཡོན་ཏན་ལགས་ཅིག་ན་དེ་དུས་ཕལ་ཆེར་དགུང་ལོ་གཞོན་གཞོན་བྱས་སློབ་གྲྭར་ཕེབས་པའི་དུས་ཚོད་ཡིན་པ་འདྲ་འདུག་བ། ལགས་ཡིན་ལགས། བྱས་ཙང་ཅིག་རྣམ་པ་ཚོའི་ལོ་ནའི་གི་བབ་དུས་ཚོད་ཀྱི་དེ་དུས་ད་ཅིག་དཔེར་ན་ད་བྱམས་ལྡན་ལགས་གསུངས་ན་ད་དཔེར་ན་གསུམ་བཅུའི་དུས་ཆེན་སོགས་ད་གསུམ་པའི་ཚེས་10ཉིན་མོ་དེ་ནོར་བུ་གླིང་གི་དུས་མི་མང་ཞེ་པོ་འདུ་འཛོམས་བྱས་དེ་བྱུང་བ་རེད་བ། ཅིག་དེ་དུས་ཅིག་རྣམ་པ་ཚོ་ལོ་གཞོན་པ་ཚོའི་བསམ་བློ་ནང་ལ་དེ་དུས་ག་སོགས་དོ་སྣང་དང་ཚོ་ག་འདྲ་རེ་བྱུང་ཡོད་ན་དེ་ཚོ། སྐབས་དེ་དུས་ཙམ་པ་ཡིན་ན་ང་རང་སློབ་གྲྭ་འགྲོ་མུས་ཡིན། བླ་མ་ཇ་བ་ཀ་སང་ཞུ་མཁན་སློབ་གྲྭ་ཞིག་ཡོད་རེད། དེ་སློབ་སྦྱོང་བྱེད་མུས་རུ་ཆ་ཆ་ཐུག་ས་ཡིན། དེའི་ཉིན་མོ་དེ་ང་ཚོ་གུང་སེང་ཞིག་ཁེལ་སོང་། ད་རབ་གསལ་བྱས་བྱས་བར་སྐོར་གྱི་ ཕ་རོལ་ངོས་དེ་བྱ་རྔ་མ་ཅིག་ཡོད་རེད་ལ། ཀེ་རམ་བོར་རྒྱག་ས་ཅིག་ནམ་རྒྱུན་སློབ་གྲྭ་སྤུ་གུ་ཚོ་ད་དེ་སློབ་ག་ཟེར་བ་རེད། ད་གུང་སེང་སྐབས་ལ་ཡ་དེ་རྩེད་མོ་རྩེ་ག་ཅིག་བྱ་རྔ་མ་འདུག་ཀེ་རམ་རྒྱབ་བྱས་འདུག་དེ་ཟེར་དེ་ཆོག་ཇ་ཁང་ཅིག་ཡོད་རེད་ལ། ད་དེའི་ནང་ང་ཚོ་དེ་ཀེ་རམ་རྒྱབ་བྱས་འདུག་བསྡད་བསྡད་ཡོད་དེ་ཡིན་དེ། དེ་འདྲའི་ཅིག་ལ་ཡ་དེའི་བར་དེ་མ་མི་སྟ་ཤ་སྟ་ཤ་སྟ་ཤ་ཟེར་ཡ་མ་ཛ་དྲག་བྱས་བྱས་ཕར་ཚུར་རྒྱུག་འགྲོ་གི་འདུག་འོ་དེ་གཅིག་བྱས་མ་བྱས་དཔེ་དཔེ་ཟ་ཤ་གཅིག་བྱས་མ་བྱས་འདི་འདྲ་བྱས་བྱས་ཞེ་པོ་ཛ་དྲག་བྱས་རྒྱུག་འགྲོ་གི་འདུག་བྱ་རྔ་མ་ན་དེ་ཇ་འཐུང་མཁན་གྱི་མི་ཁ་ཤས་ཡོད་རེད། འདི་ག་ག་ཡིན་ན་ག་ཡིན་ན་ཅིག་སྐུ་དྲག་དང་མར་ཐོན་པའི་སྐབས་རེད་ཡ། མ་དུ་སླེབས་དུས་བར་སྐོར་ལྷ་སའི་བར་སྐོར་རེད་ལ། བར་སྐོར་ན་སླེབས་དུས་བར་སྐོར་ན་ལ་ནི་ཚོང་ཁང་དེ་ཚོ་སྒང་ག་ལ་སྒོ་ཏག་ཏག་རྒྱག་གི་འདུག་ལ། རྒྱབ་བྱས་ད་ག་ཉིན་མོ་དེ་ང་རའི་ཚོར་སྣང་དུ་ག་རེ་བྱུང་སོང་། དཔེ་ལྷ་ས་ཁོ་དཔེ་ཐལ་ལ་ཏུག་ཏུག་རུ་ཅིག་དེ་འདྲས་ཆགས་པས་དེ་འདྲས་ཚོར་སྣང་རུ་བྱུང་སོང་ལ། ག་རེ་ག་རེ་ག་རེ་ཟེར་དུས་མ་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་མི་བི་སི་ལིན་པོ་ལ་ཡ་གདན་འདྲེན་ཞུ་གི་ཡོད་རེད། ད་དེ་ཆིབས་བསྒྱུར་མ་གནང་རོགས་གནང་ཞེས་བྱས། ད་དེའི་ཐོག་ལ་ཡ་ད་ཕྱག་འཚལ་ཞུ་གར་འགྲོ་དགོས་ཀྱི་ཡོད་རེད་ཞེས་བྱས་དེ་འདྲས་ཟེར་གི་འདུག་ད་དེ་སྐུ་ཕྱྭའི་ཐོག་ལ་ཞེ་པོ་ཞིག་ཉེན་ཁ་ཡོད་རེད། དེ་ཟེར་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ཐུག་དུས་ཙམ་པ་ཡིན་ན་དངོས་གནས་སོ་སོ་ཡིན་ནའི་ད་ཅིག་སྐབས་དེ་དུས་ཙམ་པ་ང་རང་ལོ་15་ཙམ་ཞིག་རེད། དེ་དུས་ཙམ་པ་ནི་སེམས་ནང་ལ་ཡིན་ནའི་དངོས་གནས་མི་རྒྱལ་བ་ཕ་མའི་ཅིག་ཤུགས་རྐྱེན་རེད། དེ་འདྲས་ཀྱི་ད་བཀའ་དྲིན་ག་ཟེར་བ་རེད། དེ་འདྲས་ཀྱི་ད་ཤུགས་རྐྱེན་ལ་བལྟས་བྱས་ནས་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ཟེར་དུས་ཙམ་པ་ཨ་ནི་བསམ་བློའི་ནང་དཔེ་ཞེ་པོ་ཅིག་ཅིག་ག་རེ་ཟེར་བ་རེད། སེམས་སྐྱོ་ཡི་སྐྱོ། ཁོང་ཁྲོ་ཟ་མཁན་རེ་བ་ཅིག་ཅིག་སྐྱོ་སྣང་རེ་བ་ཅིག་བྱུང་སོང་། ད་དེའི་ཐོག་ལ་ཡིན་ན་ད་དངོས་གནས་སོ་སོ་ཤི་དགོས་རྒྱུ་འདྲ་འགྱོད་པ་ཁྱོན་ནས་ཡོད་མ་རེད་བསམ་བྱས་གཏེར་མ་རྒྱུག་ཕྱིན་པའི་ལའང་། དེ་ནས་མར་རྒྱུག་ཅིག་ངའི་རོགས་པ་དེ་རྒྱ་མིའི་སློབ་གྲྭར་འགྲོ་མཁན་སྤུ་གུ་ཅིག་ཡོད། ཁོང་གཉིས་གྲོགས་པོ་རེད་ལའང་། ད་ཁོང་གཉིས་ཚུལ་ཁྲིམས་ས་ཁོང་གཉིས་དེར་མར་སློབ་གླིང་ག་དེ་མར་ཅིག་རྒྱུག་ཕྱིན་པ་ནི། ད་ང་གཉིས་གཉིས་ཀྱི་མདུན་ལ་འགྲོ་མཁན་རྦད་དེ་མི་སྐོར་སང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 ་སུ་འདུག་རྒྱབ་ལ་ཡོང་མཁན་ལས་རྦད་དེ་ད་ལྟ་པོ་ཏ་ལའི་མདུན་དུ་མར་རྒྱབ་ལ་ཡོང་མཁན་ལས་རྦད་དེ་ནི་རྦད་ཞེ་པོ་ཡོང་གི་འདུག་ལའང་། ཁོ་ཚོ་དེ་མི་ཡོང་དེ་ག་ཚོས་ཁོང་ཚོ་ག་རེ་ག་རེ་ཕར་ཚུར་སྐད་ཆ་བཤད་དུས་ག་རེ་བཤད་ཀྱི་འདུག་ད་སྐུ་མདུན་རྒྱ་མི་ཕ་གིར་གདན་འདྲེན་ཞུ་གི་ཡོད་རེད་ཟེར་བྱས་དེ་འདྲས་ཀྱི། ད་ང་ཚོ་ད་བསམ་བློའི་ནང་ག་སོ་རེད། ད་ཅིག་གནས་ཚུལ་གོ་ཡ་དེ་གོ་རེད། ད་དེར་མར་རྒྱུག་སེང་སེང་རྒྱུག་འགྲོ་བའི་སྐབས་རེད། སློབ་གླིང་ག་མི་ཏག་ཏག་གང་ཚར་བཞག་ལའང་། ཆབ་མདོ་འཕགས་པ་ལྷ་མཁན་ཆུང་སྲས་ཚར་དེ་རེད་ཤག་ད་ག་ནང་བཞིན་བསམ་ཕོ་ཚོང་ཁང་རིན་ཆེན་དབུ་ལ་དམ་བཅའ་ཞུས་རེད་ཞེས་བྱས་དེ་ཞུས་ཚར་དེ་རེད་ཟེར་གི་འདུག་དེ་གས་ལས་རིམ་དེ་ཚར་ཚར་བཞག་ལའང་། ད་དེ་མི་ཚང་མ་ཐམས་ཅད་ལ་མི་ཏག་ཏག་གང་ཐལ་ཤག་གཞུག་གུ་ལ་མི་ཞེ་པོ་ཡོང་གི་འདུག་དུས་བར་དུ་ངའི་པཱ་ལགས་དེ་ངའི་པཱ་ལགས་ཕྱག་མཛོད་རེད། པཱ་ལགས་ཁོ་རང་འདུག་བྱས་ཕེབས་བཞུགས་ཤག་དེ་ནས་ངའི་ཨ་ཅག་ཅིག་ཡོད་གཅེན་མོ་ཅིག་ཁོ་རང་འདུག་བྱས་བྱས་སྐྲ་བཤུས་བྱས་བཞུགས་ཡོད་སོང་རེད། སྐྲ་བཤུས་བྱས་བཞུགས་པའི་སྐབས་ལ་ད་སྐུ་མདུན་སི་ལིང་པུ་ལ་ཕར་གདན་འདྲེན་ཞུ་དགོས་རེད་ཟེར་གནས་ཚུལ་གོ་བ་དང་སྐྲ་ཞིག་དང་སྐྲ་བཤུས་བཞག་བྱས་པའི་ཆུ་རལ་ཚ་ཚ་བྱས་ནོར་གླིང་ག་འདུག་བྱས་ཕེབས་བཞུགས་ཤག་ལའང་། འདུག་བྱས་བྱས་དེ་ཡིན་པའི་གནས་སྟངས་རུ་འདུག་ཆགས་སོང་། དེ་ནས་ལམ་རྒྱང་ད་མི་མང་པོ་ཞིག་ཆགས་བསྡད་ཡོད་རེད་པ། དེ་བྱེད་དུས་ཙམ་པ་མི་མང་འཐུས་མི་ཚོ་ད་མི་གང་ལ་ཟིང་ཆ་མ་རྒྱག་མི་མང་འཐུས་མི་ཁག་ཅིག་ཡར་ཁྱེད་རང་ཚོ་གཏམ་བྱས་ཡར་གཏོང་ཤོག་ཟེར་བྱས་དེ་འདྲས་མ་བཀའ་འབྱོར་ཡོད་པ་འདྲ། ད་ག་མི་མང་འཐུས་མི་དང་པོར་བྱས་ཕར་གཅིག་བྱས་ཕར་གཅིག་མི་མང་འཐུས་མི་ད་ང་ཚོའི་པཱ་ལགས་དང་ཨ་ནི་འགོ་དཔོན་ཉེ་བ་ལགས་ཆ་འདི་ལ་སོ་སོར་འགོ་དཔོན་ཉེ་བ་ལགས་ཁོ་ཚོའི་གྲས་མི་རུ་ཁག་ཅིག་ད་ཅིག་ཧོབ་ཧོབ་ལ་ཡར་འདི་འདྲས་སུ་གཏམ་འདུག་བྱས་སོང་། མི་མང་འཐུས་མི་ཕལ་ཆེར་15་16་ཞིག་མེད་འགྲོ། དེ་འདྲས་ཅིག་ནོར་བུ་གླིང་གི་གཟིམ་གུར་དེ་ག་ག་ལེ་སྒོ་ཕྱེ་སོང་། སྐུ་སྲུང་དེ་ཡོད་རེད་པ། སྐུ་སྲུང་མེད་མེད་ན་བརྒྱུད་ནས་སྒོ་ཕྱེ་ག་ལེ་ཡར་ཕྱེ་མི་མང་འཐུས་མི་དེ་གའི་ནང་ལོགས་ཡར་ཕེབས་སོང་ཨ། དེ་འདྲའི་ཅིག་ནས་ཆུ་ཚོད་ད་ཕལ་ཆེར་1་དེ་རུ་ཕྱིན་མེད་འགྲོ། དེ་འདྲའི་ཅིག་ལ་ཨ་ནི་སྐུ་དྲག་གཞུང་ཞབས་དེ་འདྲ་ནི་མར་ཕེབས་འདུག་ཕེབས་བྱས་དྲིལ་བསྒྲགས་རེ་བཞག་ད་དེ་ཤར་བྱས་པ་ཡིན་ན་དྲིལ་བསྒྲགས་ནང་བྱས་འདུག་སེ་མར་ཕེབས་བྱས་ད་ཆུ་ཚོད་དང་པོ་དང་པོ་རེད། དང་པོའི་ཐོག་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཕ་ནས་ཚུར་གདན་འདྲེན་ཞུ་མཁན་གྱི་སི་ལིང་པུ་ནས་ཕར་མི་མོ་ཊ་ཡོང་གི་རེད། དེ་ཡོང་པའི་སྐབས་ལ་ག་རེ་བྱེད་དགོས་རེད་ཟེར་མི་མང་ཚོ་རྡོ་གཞུས་ཐལ་བ་གཞུས་པ་ལ་སོགས་པ་དེ་འདྲ་རྩ་བ་ཉིད་ནས་ཟིང་ཆ་ལངས་རྒྱུ་ཡོད་མ་རེད། ཚང་མ་ཐམས་ཅད་ལ་ལམ་ཁ་ཁ་ལ་མར་ཉལ་སྡོད། ཉལ་བྱས་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་མ་ཞུ་རོགས་བྱེད་བྱས་བྱས་དེ་འདྲས་ཕྱག་འཚལ་རྒྱག་དགོས་རེད་ཅེས་དེ་འདྲས་ག་ལེ་ག་ལེ་ག་ལེ་དྲིལ་བསྒྲགས་གནང་གི་འདུག་ལགས། ཨ་ནི་དེ་དཔེར་ན་བློ་ཡང་ད་ལྟ་འདི་གསུངས་སོང་བ། ད་དཔེར་ན་དེ་དུས་མི་མང་ཟིང་མ་རྒྱག་ད་དེ་འདྲས་མ་ཅིག་དམ་དོན་གནང་བྱེད་དུ་ད་དེ་དུས་ཅིག་བློ་ཡང་དུས་ད་དགུང་ལོ་15་ཙམ་ཙམ་ནས་ལོ་གཞོན་གཞོན་རེ་བྱེད་རེད་བ། ལགས་རེད་ལགས་རེད། ཨ་ནི་མི་རྒན་པ་ཚོ་གི་དེ་སྐབས་དེ་དུས་དཔེར་ན་མི་རྒན་པ་ཤ་མང་ང་རེད་ཤག་སྤུ་གུ་གཞོན་པ་རྣམ་པ་ཚོ་ལོ་དེ་འདྲའི་རྒན་གཞོན་ཆེ་ཆུང་འདྲ་པོ་འདྲ་པོ་དེ་འདྲའི་མང་ཉུང་ག་ཚོད་འཛོམས་ཤག་དེ་བ་ལ། ཧ་ལམ་བྱས་པ་ཡིན་ན་ཚོད་དཔག་ར་བྱས་ན་དུས་ཚོད་པ་ང་ཕལ་ལོ་ཆུང་ཤོས་གྲས་ཆགས་བསྡད་ཤག་བསམ་བསམ་རེད་འདུག་མང་ཆེ་རྒན་པ་རུ་རྐྱང་རྐྱང་རེད་ཤག་ལགས། ད་ང་རང་ལས་ཆུང་བ་རུ་འདུག་པ། ང་རང་མཐོང་བ་རུ་དེ་ནི་གས་བྱུང་མ་སོང་། བྱུང་མ་སོང་ལགས། ད་འདི་ན་གྲྭ་པ་འདུག་སེར་སྐྱ་ད་ཕོ་མོ་ད་ཁྱོན་ད་ཁྲི་སྟོང་མང་པོ་རང་རེད། ཨ་ནི་དེ་མ་ཐུབ་པ་ཁྱོན་མིག་དེ་རྐྱེན་ནས་ཕར་ཚུར་མཐོང་ཡག་རུ་ཁྱོན་མི་འདུག་ལགས། དེ་འདྲའི་གནས་སྟངས་ཆགས་སོང་ང་ལགས། བྱམས་ལྡན་ལགས། ད་དེ་དུས་དཔེར་ན་གཞུང་ཞབས་དཔེར་ན་ཅིག་རྩེ་དྲུང་དེ་ཚོ་ཡིན་ན་དེ་ད་ཁོང་གསུམ་ནས་བྱས་ནས་ཅིག་རྩེ་ཕོ་བྲང་ནང་ལ་ཡ་མཛད་སྒོ་ཅིག་ལ་ཡ་སྐད་བཏང་གནང་ཡོད་རེད་བ། ད་དེ་དུས་བྱམས་ལྡན་ལགས་ཡ་ཕོ་བྲང་ནང་ལོགས་ལ་ཡ་ཕེབས་ཚར་ཡོད་ན་ཡང་ཕྱི་ལོགས་ལ་བཞུགས་ཡོད་ན། ང་ཚོ་ད་དེ་དུས་ག་ནས་རྩེ་དྲུང་གཞོན་པ་དེ་ཚོ་དེ་དྲུང་འཆར་དྲུང་ཡན་རེད། ནོར་བུ་གླིང་གའི་ ཨ་ནི་གཟིམ་གུར་ནང་དེ་ཡོད། ད་ང་ཚོ་ཡ་དེ་ད་རེས་ཡོང་རྐྱེན་དེ་གསལ་བཤད་གནང་མཁན་སུ་རེད་ཟེར་ན། སྐབས་དེ་དུས་ཀོ་ཀའི་ནང་པ་ཁང་གི་ཕྱག་བྲིས་ཞབས་ཞུ་གནང་མཁན་མཁན་ཆུང་ང་རང་ཚོ་སྐུ་ངོ་སྟག་བྲག་ལགས། སྟག་བྲག་པ་མདོ་སྔགས་མཐར་ཕྱིན། སྐུ་ངོ་ཕེབས་བྱས་ནས་ཨ་ནི་ད་ཁ་སང་གནས་ཚུལ་བྱུང་ཡག་ལ་ཨ་ནི་ད་རེས་ཨ་ནི་ད་རྒྱ་མིའི་ཕྱོགས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་སི་ལིང་པུར་ལ་ཡ་ཨ་ནི་ཁོ་རང་ཚོའི་ཟློས་གར་ཅིག་ལ་ཨ་ནི་འཁྲབ་ཀྱི་ཡོད་དེ་གཟིགས་མོ་ཆིབས་བསྒྱུར་གནང་རོགས་གནང་ཟེར། ཨ་ནི་གློ་བུར་དུ་གདན་ཞུ་ཕུལ་དེ་ཞལ་བཞེས་རུབ་ན། ད་དོགས་གཞི་ཡོང་ཡག་ཅིག་ལ་ཡ་ཨ་ནི་ད་རེས་ཆིབས་བསྒྱུར་གནང་བའི་སྒང་ལ་ཡ་ཨ་ནི་སྐུ་སྲུང་སྔར་ལམ་གཞིར་བཟུང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྐུ་སྲུང་ཁྲིད་ཆོག་མ་རེད། མཉམ་དུ་སྐུ་སྲུང་ཁྲིད་ཆོག་མ་རེད། གལ་སྲིད་ཨ་ནི་སྐུ་སྲུང་གཅིག་གཉིས་ཁྲིད་པ་ཡིན་ནའི་དེ་ཚོ་ལ་མཚོན་ཆ་བསྐུར་ཆོག་གི་མ་རེད་ཟེར་བྱས་ནས། ད་དེའི་ཁ་སང་དེ་ལ་ཡ་ཨ་ནི་ཡིན་ན་མ་རྒྱ་མིའི་ལས་ཁུངས་ནས་ནི་ག་ཚོད་རེད། ཐུང་ཀྲེན་པུའུ་གི་པུའུ་ཀྲང་གཞོན་པ་གཅིག་དང་ཐུང་ཀྲེན་པུའུ་གི་དྲིལ་སྒྲོག་ཁྲུའུ་ཁྲུའུ་ཀྲང་གཞོན་པ་ལི་ཙོ་མིང་ཟེར་ཁོ་རང་རྒྱ་མི་འདི་ད་ལྟ་བསྡད་པ་རེད། ཁོ་གཉིས་གཉིས་མར་བཏང་རྗེས་ཨ་ཁོང་མདའ་དཔོན་ཨ་ནི་ད་རེས་ལམ་སང་ཡི་གེ་སི་ལིང་པུར་ཆིབས་བསྒྱུར་གནང་རོགས་གནང་། ཨ་ནི་སང་ཉིན་ཏཱ་ལའི་བླ་མ་གཟིགས་མོ་ཆིབས་བསྒྱུར་གནང་གི་འདུག་གྲ་སྒྲིག་ཞུ་ཕྱོགས་སྐོར་ལ་ཡ་ཨ་ཁྱེད་རང་བཀའ་འདྲི་ཞུ་དགོས་ཟེར་གྱི་འདུག་ཁོང་མདའ་དཔོན་ད་ལྟ་རང་ཕེབས་རོགས་གནང་ཟེར་བྱས་ཁྲིད་བྱས། ཁོང་མདའ་དཔོན་ཡི་གེ་ཆིབས་བསྒྱུར་གནང་དུས་ག་ནས་ཨ་ནི་ཕེབས་སྒྲིག་འདི་འདྲའི་གྲ་སྒྲིག་ནི་གང་ཡང་མི་འདུག་ཨ་ནི་དཔེ་དེ་ཞེ་དྲག་གི་དེ་འདྲ་ག་གེ་མི་འདུག་ཨ་ནི་ད་བཤད་ཡག་ལ་ཡ་ཨ་ནི་སྐུ་སྲུང་ཁྲིད་ཆོག་གི་མ་རེད། གལ་ཏེ་ཁྲིད་པ་ཡིན་ནའི་མཚོན་ཆ་བསྐུར་ཆོག་གི་མ་རེད། ལྷག་པར་དུ་ཨ་ནི་མི་མང་ད་ལྟ་དེ་རང་སྐྱོང་ལྗོངས་འདི་ཕར་དེ་ཟམ་པ་བརྒྱབ་དེ་ཕར་འདབས་ལ་མི་མང་བཏང་ཆོག་གི་མ་རེད་ཟེར་བྱས་ཁོང་ཚོས་དེ་འདྲ་ཟེར་གི་འདུག་ཨ་ནི་སྐུ་སྲུང་མདའ་དཔོན་གྱིས་ཨ་ནི་ད་དེ་འདྲ་ཙང་ནི་མ་རེད། དེ་རང་སྐྱོང་ལྗོངས་ཆིབས་བསྒྱུར་གནང་བའི་མཛད་རྣམ་ནང་ལྟར་བྱས་ཙང་སྐུ་སྲུང་བ་འདི་བ་ཁྲིད་པ་གལ་བྱེད་ཀྱི་མ་རེད་པ། དེ་མེད་ན་འགན་སུས་མ་རེད། ང་ཚོ་མི་མང་གིས་དེ་བྱེད་ཀྱི་མ་རེད། སོ་སོ་མི་དེ་ཉན་གྱི་མི་འདུག་ཟེར་བྱས་འདིའི་གནས་ལུགས་དེ་ག་དེ་ནི་མ་མཁྱེན། ཨ་ནི་སྐུ་ངོ་ཟླ་ར་ལགས་དང་ཨ་ནི་ཁོང་ཚོ་ཁག་ཅིག་རྐྱེན་བྱས་འདིའི་ཉེན་ཁ་དེ་ཨ་ནི་ཞེ་པོ་ཅིག་ཡོད་པ་དེ་མཁྱེན་པ་རེད་བ། ཉེན་ཁ་དེ་མཁྱེན། ཉེན་ཁ་དེ་མཁྱེན་ནས་ཨ་ནི་གཞི་ནས་མ་དེ་ནས་མི་མང་མ་ལ་ཡ་ཨ་ནི་གསང་བརྡ་དེ་བྱུང་བ་རེད། གསང་བརྡ་བྱུང་བ་རེད། གསང་བརྡ་བྱུང་བྱས་འདུག་ས་རེད། བྱས་ཙང་དེ་ཚོ་དཔེ་མི་སྲིད་པའི་ད་ག་ཚོད་རེད། སྐབས་དེ་དུས་ད་ད་ཞེ་པོ་ཅིག་ང་ཚོ་ནི་ད་དཔེ་སེམས་དངངས་སྐྲག་དང་ཅིག་ཅིག་དེ་ག་མི་རུང་། སྐུ་ངོ་ཟླ་ར་ལགས་ག་གསུང་དགོས་ཟེར་ན། ད་ལས་ཁྱེད་རང་ཚོ་ལོ་གཞོན་པ་ཚོ་གྲོང་ཁྱེར་འགྲོ་ཐབས་མ་བྱེད་ཨ། དེ་ག་རེ་ཟེར་ན་ཨ་ནི་ད་གནས་ལུགས་དེ་འདྲ་རེད། མི་མང་འདི་ག་ཚོ་འཛོམས་ཡོང་གི་རེད། དེ་སྐུ་སྲུང་དམག་མི་ཡོད། གཟིམ་གུར་དུ་ནས་སྐུ་སྲུང་དམག་མི་ཡོད། དེ་མི་མང་དང་དེ་ག་དེ་མ་བཀག་བསྡད་ན་མ་གཏོགས་མི་མང་ཡར་ཕོ་བྲང་ནང་ལ་ཤོག་གཟིམ་གདུང་ལ་ཡར་ཟིང་ཆ་བརྒྱབ། ཕྱག་འཚལ་ཞུས་བྱས་ན་རྩ་གང་མེད་འདྲ་བྱེད་ཀྱི་རེད། ཁྱེད་རང་ཚོ་དེ་དེ་བྱེད་ཟེར་ཚེ་དེ་གསུང་གི་འདུག་ཨ་ནི་ང་ཚོ་ད་དེ་མི་མང་ཚོ་བཀག་བྱས་སྐུ་སྲུང་དམག་མི་རྙིང་པ་བ་འདི་བ་དེ་གཞུང་སྒོའི་འགག་དེ་སྒོ་དེ་མར་བརྒྱབ། དེའི་ནང་ཡར་མར་དེ་འདྲ་རུ་བྱས་ཏེ་དེ་འདྲ་བྱས་པ་རེད། དེ་འདྲ་ཅིག་ལ་བ་ད་ཨ་ནི་ད་ཆིབས་ཞབས་ཚོ་བཀའ་བློན་དུ། སྐུ་མདུན་དང་ལྷན་རྒྱས་ལ་གསོལ་ཚིགས་ལ་ཕེབས་མཁན་རེད་དོ། དེ་འདྲ་ཕེབས་དུས་ག་ནས་བསམ་ཕོ་ཚེ་དབང་རིག་འཛིན་བཀའ་བློན། བོད་ལྗོངས་སྤྱིའི་དམག་སྤྱི་རེད་ལ། རྒྱ་མིའི་དམག་སྒར་གྱི་སི་ལིང་ཡོན་གཞོན་པའི་གོ་གནས་ཡོད་རེད། དེ་འདྲ་ཡིན་ཙང་ཕེབས་སྤྲོ་བཏང་མཁན་དང་སྐུ་སྲུང་བ་ཆབས་ཅིག་རྒྱ་མི་དམག་མི་ཡོད་རེད། ད་ཡིན་ན་མ་ནོར་བུ་གླིང་ག་མར་ཕེབས་པའི་སྒང་དེ་ཡོད་སྲིད། ཨ་ནི། མ་དྲན་ན་རྒྱ་མི་དམག་མི་ཡོད་པ་མཐོང་ཙང་མི་མང་ལམ་སང་ཡར་འུར་ཏེ། ཨ་ནི་བྱས་ཏེ་ཨ་དེ་འདྲ་བྱས་ཙང་ཁོང་ལམ་སང་མ་དྲན་ན་དོན་ཕེབས་དུས་ག་ནས་མདོ་ཞུས་པ་དང་དགའ་སྡུག་ཅིག་བསམ་ཕོ་སྡེ་དཔོན། མདོ་ཞུས་པའི་གི་བསམ་ཕོ་སྡེ་དཔོན་དང་མདོ་ཞུས་པ་དང་དེ་སྐབས་དེ་བསམ་ཕོ་བཀའ་བློན་ལ་ཡ་དེ་དུས་མདོ་ཞུས་པའི་སྐབས་དེ་ཁོང་བྱམས་ལྡན་ལ་དེ་དུས་བ་གི་ཅིག་ནོར་བུ་གླིང་ག་ཕོ་བྲང་རྒྱལ་སྒོ་གཡས་གཡོན་དུ་བ་ཡོད་ན། ད་ག་ཡོད་རེད། ང་རྒྱལ་སྒོ་ནང་ལ་ཡོད་རེད། དེ་དུས་ག་ཅིག་གི་མདོ་ཞུ་ཡས་དང་དེ་གའི་དང་པོ་རྐྱེན་རུ་ག་རེ་ལངས་སོང་། རྐྱེན་ཁོ་རང་རེད་དེ་འདི་རེད། ད་ག་རེ་ཟེར་ན་འདི་ན་རྒྱ་མི་དམག་མི་ཡོད་པ་ཡོད་རེད་བ། ཆ་དེ་སྐུ་མདུན་གདན་འདྲེན་ཞུ་མཁན་རེད་བསམ་ཨ་ནི་མདོ་ཞུས་རེད། བསམ་ཕོ་ཆེད་མངགས་ཞུས་མ་རེད། རྒྱ་མི་དམག་མི་ཡིན་ཙང་སྐུ་མདུན་གདན་འདྲེན་ཞུ་མཁན་རེད་བསམ་བཀག་སྟེ་མདོ་ཞུས་རེད། ང་ཚོ་ནོར་བུ་གླིང་གའི་གཟིམ་གུར་ནང་ནས་ཡར་བལྟས་ཏེ། དེ་ནས་ཡར་ང་ཚོ་གཏེར་སྒྲུང་རྒན་པ་ཁ་ཤས་ཤིག་ཕྱིན་བྱས་སྐུ་ངོ་དེ་མ་བཟོད་བྱས་ཁྲག་ཐོན། ལམ་སང་དེ་ཁྲིད་དེ་ནས་རྒྱ་གར་གཞུང་ཚབ་ཡོད་རེད་ད། རྒྱ་གར་གཞུང་ཚབ་བདེ་སྐྱིད་གླིང་ག་ཟེར་ཁྲིད་དེ་ཡོད། དེར་སྨན་ཁང་བཏབ་དུས་འབྱོར་དེ་གདན་འདྲེན་ཞུས་དང་། ཨ་ལས་ལོ་ཟེར། དེ་འདྲས་བྱས་བྱས་ཨ་ནི་ད་དོན་དུ་ཟུར་ཁང་ཕེབས་རྒྱུ་རེད། ཟུར་ཁང་ཕེབས་རྒྱུ་སོང་ཙང་ཨ་ནི་ང་ཚོའི་གཞུང་ཞབས་གཏེར་སྒྲུང་རྒན་པ་ཁ་ཤས་ཀྱིས་སྔོན་ཆད་ཡར་ཕྱིན་བྱས་ཨ་ནི་ཟུར་ཁང་ལ་ཡ་ད་དེར་མ་མོ་ཊ་ཟུར་ཁང་ཁོ་ཚོ་མོ་ཊ་ཚང་རྒྱ་མི་རྒྱ་མི་རེད། དེ་དང་དེ་འདྲས་བྱས་ཙང་ཆིབས་བསྒྱུར་གནང་ནས་ཉེན་ཁ་འདུག་ཟེར། ཨ་ནི་ཡི་གེ་ཆང་སྒོ་ཟམ་པ་ཟེར་ཟམ་པ་འཇོག་རེད། དེ་ནས་བྱས་ཏེ་ཨ་ནི་ཟུར་ཁང་མ་ཞབས་ཐང་ལ་མ་སྙོམས་འཇུག་བྱས་ཏེ་ཆིབས་བསྒྱུར་གནང་སོང་། ང་དེ་དུས་ སྒོའི་ནང་དེ་བསྡད་ཡོད། སྒོའི་ནང་དེ་བསྡད་དེ་ཟུར་ཁང་དེ་ཆུ་ཁུལ་ནང་དུ་ག་ནས། ཁམས་པ་རྒན་སང་སང་གདོང་སྐམ་པོ་ཅིག་ཤ་སྨུག་སིག་སིག་འདུག་འོ་ད་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་དང་ད་ཡང་ད་ཚོང་རྒྱག་མཁན་ཁྱོད་ཚོ་དཔེ་གང་མི་འདྲ་ཡིན། རྒྱལ་བ་རིན་པོ་ཆེ་ལ་རྒྱ་མི་ལ་དེ་སྤྲད་འདི་མ་ཚོ་དྲིན་གོ་ཕོ་སྤྲད་ནས་དཔེ་ད་ཟུར་ཁང་མདུན་ལ་ཤོར་ཡོང་གི་འདི་འདི་ང་དང་ཨ་ནི་ངའི་རོགས་པ་དེ་ཡང་གཞུང་ཞབས་བརྗོད་ད་ལྟ་ཆོས་འཕེལ་བྱམས་པ་ལགས་མ་འོ་ཁོང་ང་གཉིས་གཉིས་ཁོང་ག་ཚོད་རེད། རྩེ་དྲུང་ནས་བསྐྱར་གསོའི་དགོངས་ཞུ་ཞུས་པ་འདི་རེད། ང་གཉིས་གཉིས་ཀས་ཨ་བོ་འདི་བཀའ་རྒྱ་ད་ཐོན་པོ་འདི་འདྲ་གནང་ན་མ་འདི་གལ་ཆེ་བར་ཁོང་འདི་འདྲ་གནང་ཉན་མ་རེད་ཟེར། ང་དྲ་རྒྱ་ཀུན་དང་ཡང་ཁོང་ཚོ་གཏད་དུ་མཐོང་བྱེད་ཀྱི་འདུག་འདི་འདྲ་ན་མི་འདི་དཔེ་སེམས་ཤུགས་ཀྱི་ངར་རྟགས་རབ་ཆེན་སྣ་ཁུག་ནས་སྣ་ཁྲག་མ་ཐོན་ཡོང་གི་འདུག་འདི་འདྲ་ཨ་ནི་ཟུར་ཁང་གསང་བ་ཆེན་མོ་འདིའི་སྦུག་ནས་ཨ་ནི་ས་དེ་ག་ཡར་གདན་འདྲེན་ཞུ་ཐུབ་བྱུང་སོང་། དེ་འདྲ་བློ་ཡོན་ལགས་དེ་དུས་ད་དཔེར་ན་མི་མང་ནང་ལ་མཉམ་དུ་བཞུགས་ཡོད་རེད་བ། ལགས་རེད། ཡིན་ནའི་ཅིག་གི་ནོར་བུ་གླིང་གི་མར་གཞུང་ཞབས་ཚོ་གི་མར་ཕེབས་ནས་ད་ཅིག་མི་མང་ཚོ་ལ་ཞོད་འཇགས་བྱེད་ཕར་སོ་སོ་རང་གནས་སུ་ལོག་རྒྱུ་དེ་འདྲའི་གལ་ཡོད་མ་རེད་ཟེར་མ་ད་ལམ་སྟོན་བཀའ་སློབ་གནང་བ་རེད་བ། གནང་དུས་ཙམ་ནས་མི་མང་ཚོ་དེ་ལ་ཡ་ཅིག་གི་ཉན་འཇོག་འདྲ་པོ་དེ་ཡིད་ཆེས་བྱེད་ཀྱི་འདུག་གས། ཨ་ནི་མི་མང་དེ་ནས་ཕར་ཁ་འཐོར་རེད་པས། ད་དུང་མུ་མཐུད་ནས་བསྡད་ག་འདྲ་བྱས་རེད། ད་དེའི་སྐབས་དེ་ཨ་ནི་གང་འཚམ་སོང་ནས་ཨ་འདྲ། ཟུར་ཁང་དབང་ཆེན་གྱི་ལས་བྱེད། ཕ་ལྷ་སྐུ་ངོ་ཐུབ་བསྟན་ཡོན་ཏན་བྱས། ཨ་ནི་སྐུ་སྲུང་སྡེ་དཔོན་ཧ་ད་སྟག་ལྷ། ཨ་ཁོ་ན་གསུམ་ནོར་བུ་གླིང་གའི་གཞུང་སྒོའི་སྒང་དེ་མར་ཆིབས་བསྒྱུར་གནང་སོང་ང་། ཆིབས་བསྒྱུར་གནང་བྱས་ནས་ཨ་ནི་ཟུར་ཁང་གི་མར་བཀའ་སློབ་གནང་སོང་། མང་ཚོགས་ཁྲོད་ལ་ཡང་བཀའ་སློབ་གནང་ག་རེ་གནང་ཡོད་རེད་ཟེར་ན། ད་མི་མང་ཚང་མ་ཐམས་ཅད་ལ་གསན་རོགས་གནང་། ད་རྒྱལ་བ་རིན་པོ་ཆེ་ཧ་ད་སི་ལིང་པུར་ལ་ཡང་ཆིབས་བསྒྱུར་གནང་ཡག་སྲིད་ཞི་དེ་ད་ཆིབས་བསྒྱུར་མ་གནང་ཡག་ཐུགས་གཏན་འཁེལ་སོང་། དེ་གསུང་དུས་ཙམ་པ་ཚང་མ་ཐམས་ཅད་ལ་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་། ད་ལྟ་ཡིན་ན་དེ་ཁྱོད་རང་ཚོའི་མི་མང་འཐུས་མི་དེ་ཁག་ཅིག་གི་ནང་ལོགས་ལ་ཡར་ཕེབས་སོང་། དེ་གསུང་དུས་ཙམ་པ་ད་མི་མང་འཐུས་མི་དེ་གསུང་ཡག་ལ་བྱས་པ་ཡིན་ན་ད་དེ་རྒྱལ་བའི་སྐུ་ཕྱྭ་དེ་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཆགས་འགྲོ་གི་འདུག་དེ་གསུང་དུས་ཙམ་པ་ད་སྐུ་ཕྱྭ་སྲུང་སྐྱོབ་ཀྱི་ཆེད་དུ་ཡིན་ན་ང་ཚོ་མི་མང་གི་དང་བླངས་འདུག་བྱས་བྱས་བཞག་གི་ཡིན་བྱས་བྱས་མི་མང་འཐུས་མི་ཚོས་དེ་འདྲས་བྱས་ཞེ་པོ་གསུང་གི་འདུག་ཨ་ནི་གཞུང་ཕྱོགས་ནས་ཡིན་ན་རྩ་བ་ཉིད་ནས་དེ་འདྲ་དགོས་ཡ་ཡོད་མ་རེད། ད་ལྟ་དེ་སྐུ་སྲུང་ཡོད་མེད་ད་ག་མ་ཐུབ་པ་ཁྱོན་ནས་ཡོད་མ་རེད་བྱས་བྱས་ག་ཚད་ཞུས་པ་ཡིན་ན་ཁྱོན་ནས་འཐུས་མི་ཚོས་གསན་གི་མི་འདུག་དེ་མི་མང་ཁྱེད་རང་ཚོ་མི་མང་ཚོས་འཐུས་མི་ཚོས་ད་མི་མང་གི་རེ་བ་རེད། ཁྱེད་རང་ཚོ་སོ་སོ་བཞག་གནང་གི་ནས་ད་མི་ཁྱེད་རང་ཚོའི་འདོད་པ་རེད་བྱས་བྱས་དེ་བཀའ་གནང་སོང་། དེ་གསུང་དུས་ཙམ་པ་ད་སོ་སོ་ཕུང་སོ་སོ་ཕར་ལོག་ཕེབས་རོགས་གནང་། ལོག་ཕེབས་བྱས་ནས་བསང་ཁ་བསང་གསོལ་དང་ཐུགས་སྨོན་དེ་ཚོའི་ནང་ཡག་པོ་གནང་རོགས་གནང་། བྱས་བྱས་བ་ད་འདི་བཀའ་གནང་སོང་། དེ་ནས་སྐུ་སྲུང་སྡེ་དཔོན་གྱིས་ཨ་ནི་མ་པར་སྐྱོན་སོང་། དཀར་འདུག་ཅེས་སྐྱོན་པའི་སྐབས་ལ་ཨ་ནི་དེ་ཧ་ད་འཕགས་པ་ལྷ་མཁན་ཆུང་དེ་ཁོ་རང་སྐུ་ཕུང་དེ་བསྡད་འདུག་ནོར་བུ་གླིང་གི་གཞུང་སྒོའི་སེང་གེའི་ཁའི་བ་དེ་མར་རིལ་ཏེ་བཞག་ནོ། ཁོ་རང་བསྡད་འདུག་ཁ་རས་ཁ་རས་བཟོས་བྱས་ཁ་རས་དེ་མར་ས་རྐང་གི་རི་རལ་ལེགས་དེ་འདྲས་ཀྲུང་ཀྲུང་ལེན་པ་ཞོག་རེད། དེབ་དེ་སེང་གེ་དེ་རྙེད་བྱས་བཞག་ཞིག་བཞག་ན་བཟའ་རབ་དེ་དེ་མཆོད་བཞག་ཚལ་ཞིམ་དེ་འདྲས་མཆོད་འཇུར་རྟ་ཧ་འདྲ་ཅིག་ཡོད་ལྷ་ས་དེ་དུས་ཚོད་པ་ཐོན་འགྲོར་ཅིག་དུས་ས་རུ་ཞོག་རེད། དེ་འདྲས་མཆོད་བྱས་དེ་དེ་མར་རིལ་བྱས་བཞུགས་བཞག་དེ་བཞུགས་པའི་སྐབས་ལ་ད་དེ་ནས་ཡང་དེ་གཡས་གཡོན་མི་མང་དེ་ག་དེ་གཅིག་ངར་བྱས་ནས་ཁྱོད་ནི་ཀྱེ་ཁྱོད་དཔེ་སྲིད་གི་མ་རེད། ཁྱོད་རྒྱ་མིའི་སྟོབས་ཆེན་ད་ག་དེ་མི་མང་ཚོ་ད་དུང་མ་ཡ་ཡིན་མ་ག་ཚོད་ད་ལོ་རྒྱུས་ག་ཚོད་གསུངས་པ་ཡིན་ནའི་མ་ག་ད་དེ་ལ་ཉན་འཇོག་མ་མུ་མཐུད་ནས་ད་ག་བསྡད་བསྡད་རོགས། ལའང་དེ་བྱས་དེ་ཐད་ལ་ཤོད་ཅི་ད་བྱས་སོ་དེ་ཐོས་སྐྱེས་སོ་ལ་སྐྱེ་དམན་དེ་ཚོ་དཔའ་མཛད་ཐབས་དེ་འདྲས་བྱས་སོ། སྐུ་ཕུང་དེ་ད་ངོ་རྒོལ་ཞེ་པོ་བྱས་སོ་ལའང་། ད་བྱམས་ལྡན་ལགས། དཔེར་ན་3་པའི་ཚེས་10་ཉིན་མོ་དེ་ལ་ད་གནས་ཚུལ་དེ་བྱུང་བ་རེད་བ། གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་ཡ་ད་དཔེར་ན་ཅིག་གི་མུ་མཐུད་ནས་ལྷ་སའི་ནང་ལ་ད་ཅིག་གི་ག་རེ་ཟེར་དགོས་རེད། ད་བོད་མི་ཚོས་སྒེར་ལངས་ཀྱི་ལས་འགུལ་འདི་འགོ་བཙུགས་པ་ཡིན་ཙང་། ད་དུང་དེ་ནས་མ་ཉི་མ་ཁ་ཤས་ཅིག་གི་མུ་མཐུད་ནས་ག་རེ་ཟེར་དགོས་རེད། ལྷ་སའི་ནང་གི་མི་མང་ཚོས་ད་ཅིག་རྒྱ་མི་ལ་ངོ་རྒོལ་སྒེར་ལངས་བྱས་དེ་འདྲའི་གནས་ཚུལ་དེ་འདྲའི་ཡང་ཁོ་ཅིག་གསུམ་དུས་ཉིན་མོ་དེ་དང་མ་འདྲ་དེ་འདྲའི་གས་བྱུང་ཡོད་ན། ད་དེའི་གཞུང་བ་ད་འདི་ཚེས་པ་10་ལ་རེད། ཚེས་པ་12་ཉིན་ཀ་ད་ལྟ་བུད་མེད་ཀྱི་སྒེར་ལངས་བྱུང་བ་རེད་བ། མི་འདྲ་དེ། ད་བུད་མེད་ཚོགས་པ་བུད་མེད་ཚོ་མི་གའི་ཞོའི་འབྲས་བུ་ཡི་གཡུག་གའི་སྒང་ལ་འཛོམས་བྱས། ཨ་ནི་ད་བུད་མེད་ཚོ་ཚང་མ་ལོ་དེ་བྱས་བྱས་ནས་ཨ་ནི་བུད་མེད་ཚོ་ད་བོད་རང་དབང་རང་བཙན་ཡིན་ཟེར། ཨ་ནི་རྒྱ་མི་བོད་ནང་མཐར་སྐྲོད་བྱེད་དགོས་ཟེར་བུད་མེད་ཚོགས་པ་བཙུགས། ཨ་ནི་བུད་མེད་ཚོགས་པ་དེ་ནས་ངོ་རྒོལ་བྱས་ཁྲོམ་སྐོར་ལ་ཕྱིན། ཅིག་བྱེད་ཡ་བུད་མེད་སྒེར་ལངས་ལས་འགུལ་དེ་དེ་སྐབས་དེ་དུས་སྐབས་དེ་དུས་ག་ནས་གོ་ཐིང་ཀུན་བཟང་ལགས་དང་། ཀ་ལིང་ཤག་ཆོས་ལགས་དང་། ཨ་ནི་ད་ལྟ་བློན་ལགས་སྤུན་ཀྱག་ཨ་ཅག་དཔལ་སྒྲོན་ལགས་དང་། ཨ་ནི་དེ་འདྲ་མང་པོ་ཡོད་རེད། ཨ་ལེ། བྱས་ཙང་འདི་ག་ད་ཅིག་གི་གསུམ་བཅུ་དུས་ཆེན་ཉིན་མོ་འདི་ནས་བྱས་མུ་མཐུད་ནས་མ་ད་ག་ད་ཅིག་གི་མི་མང་ངོས་ནས་རྒྱ་མི་ལ་མ་དགའ་བའི་རྣམ་འགྱུར་བསྟན་ཡ་ད་དེ་ག་དེ་མུ་མཐུད་ནས་ཅིག་ཡོད་བསྡད་པ་ཅིག་རེད་པ། ད་དེ་བུད་མེད་ཚོགས་པ་འདི་འདྲ་ངོ་རྒོལ་བྱས་དེ་འདྲ་བྱེད་དུས་ག་ནས་ཨ་ནི། ག་ཚོད་གཡུ་ཐོག་དེ་ནས་ཡོང་དུས་ལྕགས་སྐུད་གློག་དང་། གློག་ལ་མེ་འཁྱུད་གློག་སྐྱོན་བྱས་དེ་འདྲས་རེད་པ། གནས་ཚུལ་མང་པོ་བྱུང་བ། ད་དེ་དུས་ཀ་ནས་ད་ནི་རེད། དེ་ནས་བློ་ཡོན་ལགས། དཔེར་ན་ད་3 པའི་ཚེས་10ཉིན་མོ་དེ་ངོ་རྒོལ་ལས་འགུལ་ཁ་སོ་སྒེར་ལངས་རང་དབང་སྒེར་ལངས་ལས་འགུལ་དེ་བྱུང་བ་རེད། དེ་ནས་ཚེས་17ལ་ཡ་ད་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ནོར་བུ་གླིང་ག་ནས་ཚུར་རྒྱ་གར་ཕྱོགས་ལ་ཚུར་ད་ཅིག་བཙན་བྱོལ་ཆིབས་བསྒྱུར་གནང་ཡ་དེ་གནས་ཚུལ་བྱུང་བ་རེད་བ། དེའི་བར་དུ་དེ་ལ་ཡ་ཅིག་བོད་པ་ཚོས་ཅིག་མི་མང་ནང་ལོགས་བསམ་བློའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ལྷ་ས་ལ་མ་བཞུགས་པ་ཕྱི་ལོགས་ཕེབས་ཀྱི་རེད་བསམ་པའི་གི་བསམ་བློ་འདྲ་པོ་དེ་འདྲས། ད་ཡང་སྐད་ཆ་རྣམ་པ་ཚོ་ཕར་ཚུར་ཅིག་གི་མང་ཚོགས་ནང་ལ་བཀའ་མོལ་གནང་བའི་སྐབས་དེ་འདྲས་ཡོང་གི་རེད་བསམ་པའི་གི་གནས་ཚུལ་དེ་གླེང་སློང་དེ་འདྲས་ཁྱེད་ཡོང་བསྡད་ཀྱི་འདུག་དེ་དུས། ད་དེའི་སྐབས་དེ་ཨ་ནི་དེའི་ཉིན་མོ་དེ་ད་དེ་བྱས་པ་རེད། ད་ཞོགས་ཀས་ནས་དགོང་དག་བར་དུ་ཚང་མ་ཐམས་ཅད་ལ་རང་གཞན་ཚང་མ་ཐམས་ཅད་ལ་ད་ཆུ་ཕོར་པ་གང་ཡོད་མ་རེད་པས། མི་ནི་ཚང་མ་ཐམས་ཅད་ལ་ཁོང་ཁྲོ་དང་ང་རྒྱལ་གསལ་བོ་རེད། ད་ཅིག་སེམས་སྐྱོ་སྣང་དང་ཁྲོ་སྣང་རེད་པ་ཅིག་པས། དེའི་པས་ག་སོ་རེད། ད་ཅིག་ལབ་རྒྱུ་མ་སོ་རེད་པས། ཞེ་པོ་འཕྱུར་བསྡད་ཤག་ལ་ང་རྒྱལ་གྱི། དེ་འདྲ་འཕྱུར་བསྡད་ཤག་སོ་སོའི་སྐབས་དེ་སྐྱོ་སྣང་རེད་པ་ཞེ་པོ་ཆེན་པོ་བྱུང་སོང་། དེ་འདྲ་གང་འཚམ་སུ་ནས་ཆུ་ཚོད་ཕལ་ཆེར་དང་པོ་གཉིས་པ་ཙམ་རེད། དེ་འདྲའི་རྗེས་ལ་ཨ་ནི་ལྷ་ས་ཡར་ཁ་ཕྱོགས་བྱས་ཨ་ནི་ང་ཚོ་བོད་རང་བཙན་ཡིན་བྱས་བྱས་ཨ་ནི་སྐད་འབོད་རྒྱག་འགོ་ཚུགས་སོང་། དེ་ནས་ཡང་ཅིག་གོ་སྒྲིག་རེ་འདྲ་ཞིག་ངས་གས་དམིགས་བསལ་གས་མི་འདུག་མི་གང་ལ་སེང་སེང་སེང་བོད་ང་ཚོ་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་འགྲོ་གི་ཡོད་བྱས་ཨ་ནི་སྐད་འབོད་རྒྱག་གི་རྒྱག་གི་རྒྱག་གི་བྱས་དེ་ནས་ལྷ་ས་ཡར་ཁ་ཕྱོགས་བྱས་ཕྱིན་པ་རེད་ན། ཕྱིན་པའི་སྐབས་ལ་ཡང་སྐབས་དེ་དུས་ཙམ་པ་ཀྲང་ཅིང་ཝུ་གི་གོ་ཁང་པ་བསྡད་སར་གོ་རེ་གཟིམ་ཤག་གཡུ་ཐོག་ལ་དེ་སྐོར་ལངས། གཡུ་ཐོག་དེ་མཚམས་དེ་སླེབས་པའི་སྐབས་ལ་གཡུ་ཐོག་སྒོ་དེ་ཚོ་རྒྱ་མིས་སྒོ་དེ་ཚོ་སྒོ་བཏགས་བཏགས་སུ་བརྒྱབ་སོང་། བརྒྱབ་བྱས་ཡིན་ན་མ་འཛིང་རགས་ནང་ནས་ཨ་ནི་རྒྱ་མིས་མེ་མདའ་ཡིན་མ་བཟུང་ནས་མ་མེ་མདའ་བལྟ་ཡོང་གི་འདུག་འོན་ཏེ་བལྟས་དུས་ཙམ་པ་དེ་ནི་དེའི་ནང་ནས་མི་ཁ་ཤས་ངར་བ་དེ་ཚོ་སྐྱབས་ཏུ་སྐྱབས་ཟེར་གི་འདུག་སྤང་སྐོར་བལྟས་བྱས་ནས་སྐྱབས་ཏུ་སྐྱབས་ག་ས། དེ་ག་རེ་ཚེས་པ་10ཉིན་མོ། ད་ག་ཉིན་མོ་ད་ག་རེད་ལ། ད་ག་ཉིན་མོ་ད་ག་ད་དེ་འདྲའི་སྐད་རྒྱབ་ཀྱི་འགྲོ་བར་ད་ན། ད་ག་ཉིན་མོ། མ་ག་ཅིག་གི་བར་སྐོར་ངོས་ལ་མར་འགྲོ་གི་ཡོད་རེད་པས། བར་སྐོར་ལྷ་ས་ངོས་ལ་ཡར་འགྲོ་གི། ནོར་གླིང་ནས་ལྷ་ས་ཡར་ཁ་ཕྱོགས་ཀྱི་འགྲོ་བ་རེད་ལ། དེ་བྱས་བྱས་ཨ་ནི། ཡིན་ན་མ་དེ་བྱས་སོང་ཨ་ན། ཨ་ནི་མེ་མདའ་འདུག་སྟེ་འདུག་ཟེར་བ་ཨ་ནི་མི་ཁོ་ངར་མི་ཁ་ཤས་བས་ངར་ཅིག་སྤང་སྐོར་བལྟས་བྱས་སྐད། གར་ས་ང་ཚོ་ཕོ་ཟད་མོ་ལ་ཐུག་པ་དང་ལག་ཟད་དཔུང་ལ་ཐུག་ཀྱང་ཀྱང་ང་ཚོའི་བསྟན་པའི་འཐབ་རྩོད་མཐའ་འཁྱོལ་བ་ཅིག་རེད། སྐྱབས་ཏུ་སྐྱབས་མེ་མདའ་སྐྱབས་སྐྱབས་ཏུ་སྐྱབས་སྐྱབས་ཏུ་སྐྱབས་བྱས་བྱས་དེ་འདྲས་བྱས་མི་གང་ལ་ཁྱོད་ངར་ནས་ཁྱོད་ནི་ཕལ་ཞེ་པོ་ཅིག་འདུག་ལའང་། དེ་ནས་བྱས་ལྷ་ས་བར་སྐོར་ང་ཚོ་ཐེངས་གཉིས་ཙམ་བརྒྱབ་ཡིན། སྐད་རྒྱག་གི་རྒྱག་གི་རྒྱག་གི་བྱས་ནས་སྐད་འབོད་བྱེད་ཀྱི་བྱེད་ཀྱི་ལ་ཐེངས་གཉིས་ཙམ་བརྒྱབ། བར་སྐོར་ཐེངས་གཉིས་བརྒྱབ་ས་ཡའི་སྒང་ལ་རུབ་འགྲོ་འདུག་དེ་ནས་གང་འཚམ་གང་འཚམ་གང་འཚམ་ལ་མི་ཕར་འདུག་བྱས་འཐོར་ཕྱིན་སོང་། དེ་ནས་བཟུང་སྟེ་འདིའི་བརྒྱུད་རིམ་ད་ག་མཐུད་པ་རེད། ཨ་ནི་འདུག་བྱས་བྱས་འཐུས་མི་མང་འཐུས་མི་བྱས་བྱས་དེ་འདྲས་ཀྱི་ད་ལས་འགུལ་ཧ་ད་བྱམས་བརྩེ་ལ་བཀའ་གནང་ན་རེད། ཨ་ནི་ཧ་ད་བུད་མེད་ཚོགས་པའི་ཚོགས་པ་བཙུགས་ཡ་ད་མི་མང་འཐུས་མི་ཚོ་ཡིན་ནའི་ཨ་ནི་འདུག་བྱས་བྱས་འཐུས་མི་ཚོ་ཨ་ནི་མུ་མཐུད་ནས་ཕར་ཚོགས་འདུ་ཚོགས་ཡ་མི་མང་འཐུས་མི་ཚོགས་འདུ་ཚོགས་ཡ་ལ་སོགས་པ་དེ་འདྲས་ཀྱི་ད་ལས་འགུལ་དེ་མོ་སོང་ནས་མུ་མཐུད་བྱུང་བ་རེད་ལགས། དེ་དང་ད་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་དཔེར་ན་ཚེས་10་12དེ་ཚོ་ལས་འགུལ་དེ་གས་བྱུང་། དེ་ནས་ཚེས་17བར་དུ་དཔེར་ན་ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡས་དེ་དུས་ད་17ཆིབས་བསྒྱུར་གནང་རོགས། དེ་བར་དུ་དེ་ལ་ཡ་ཅིག་གི་ལྷ་སའི་ནང་ལ་ཡང་ཅིག་ཕྲན་བུའི་མ་གནས་སྟངས་དེ་མ་ཞོད་འཇགས་ར་པོ་ཅིག་གི་བྱུང་ཡོད་ན་ཡང་ཅིག་གི་མང་ཚོགས་ནང་ལ་རེད། ལྷག་པར་དུ་གཞུང་ཞབས་པ་ཚོ་ནང་ལ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་ད་ཉེན་གཡོལ་ཕེབས་ཡས་ད་དེ་འདྲའི་གི་ཅིག་རེ་བ་དང་དེ་འདྲའི་བྱེད་མཁན་དང་ཡང་ཅིག་དེ་འདྲའི་གནས་ཚུལ་དེ་འདྲའི་དོགས་པ་བྱས་དང་དེ་འདྲའི་ཁས། ད་དེ་ནི་ངས་འདི་འདྲ་ཞུས་པ་ནི་དེ་གནས་ཚུལ་ཏོག་ཙམ་ཆ་ཚང་མ་སོང་ཞུ་དགོས་བསམ། ག་རེ་ཟེར་ན། དཔེར་ན་འདིའི་ཆབ་མདོ་འཕགས་པ་ལྷ་ཡང་མཁན་ཆུང་ཡོད་རེད། ཞོགས་ཀས་ཁོ་རང་གྲྭ་ཆས་མཆོད་ཆ་ཚང་དེ་དྲུང་ཆར་ཕེབས་ཡོད་རེད། དེ་ནས་ཡར་ལོག་ཨ་ནི་གོས་ཐུང་སྟོད་ཐུང་གོན། ཨ་ནི་ཁ་ལ་ཁ་རས་ཤིག་བརྒྱབ། ཁ་རས་འདི་རིགས་རྒྱ་མི་མ་རྒྱ་ཉོ་མ་འདི་འདྲ་དེར་མར་ནོར་བུ་གླིང་ག་ཕེབས་འདུག་ཨ། འདི་འདྲ་ཕེབས་དུས་ག་ནས་ཨ་ནི་རྨོ་གཅིག་གིས་ད་དེ་རྒྱ་མི་སོ་པ་འདུག་ཟེར། དང་པོ་རྨོ་གཅིག་གིས་འདུག་འདུག་ཟེར། འདི་འདྲ་བྱས་བྱས་ཆབ་མདོ་འཕགས་པ་ལྷའི་མཁན་ཆུང་རྒྱ་མི་སོ་པ་རེད་ཟེར། ད་ག་ཨ་ནི་རྡོ་གཞུས་དེ་བྱས་བྱས་གང་ཁོ་རང་གིས་མེ་མདའ་གཅིག་བཏོན་བྱས་བརྒྱབ་བྱས་དུས་ཆབ་མདོ་འཕགས་པ་ལྷའི་མཁན་ཆུང་ད་ག་རང་བསད་དེ་བྱས། དེ་གནས་ཚུལ་ཚབས་ཆེན་པོ་བྱུང་ནས་ཨ་ནི་དེ་གའི་གནས་ཚུལ་དེ་སྐུ་མདུན་ཡར་སྙན་སེང་ཞུས། སྐུ་མདུན་སྙན་སེང་ཞུས་ནས་ཨ་ནི་སྐུ་མདུན་གྱིས་ད་མི་མང་ལྷིང་འཇགས་བྱེད་ཡག་འདི་བྱེད་བྱས་བྱས་བཀའ་ཤག་བྱས། ཨ་ནི་ཡིག་ཚང་བྱས། མགྲོན་གཉེར་ཆེན་མོ་བྱས། ཨ་ནི་སྐུ་སྲུང་སྡེ་དཔོན་བྱས། དེ་གའི་མར་མི་མང་ལ་བཀའ་སློབ་གནང་ག་ད་ཟིང་ཆ་འདི་འདྲ་བཏང་ནས་མ་བྱེད་པས་ཚང་མ་ལོ་ལྷིང་འཇགས་པོ་བྱེད། དེ་འདྲའི་གནས་ཚུལ་གང་ཡོད་མ་རེད། དེ་པས་སྐྱོ་སྐྲག་སྐྱོན་བཟོས་ན་ཡག་པོ་ཡོད་མ་རེད། རྒྱ་བོད་བར་འབྲེལ་བའི་ཐོག་ལ་ཡ་དེ་འདྲ་བྱུང་ན་ཡག་པོ་ཡོད་མ་རེད། ཨ་ནི་སྐུ་མདུན་ད་རེས་ཤི་རྒྱུ་གནང་གི་མེད་ཟེར་བྱས། ཨ་ནི་བསླབ་བྱ་རྒྱ་གར་བཏང་གནང་བྱས། ཁོང་ཚོ་ནོར་བུ་གླིང་གའི་གཞུང་སྒོའི་ཐོག་ནས་མི་མང་བྱིངས་ལ་བཀའ་སློབ་ཅིག་གནང་། དེ་ག་དེ་གནང་ནས་ཨ་འདིའི་ནང་ནས་མི་མང་ནང་ནས་ཆོལ་ཁ་གསུམ་གྱི་ཨ་ནི་འཐུས་མི་མཚོན་པའི་མི་སྣ་55གྲངས་ཅིག་ཨ་ཡར་ལུས་བཤེར་བྱས་ཏེ་ལུས་ལ་མཚོན་ཆ་དང་རྒྱུ་དང་གང་ག་ཡོད་པ་ང་ཚོས་ཚུར་ཉར། དེ་བཞག་བྱས་ཡར་བཏང་། ཨ་ནི་བཏང་བྱས་ཨ་ནི་ནོར་བུ་གླིང་གའི་འདིའི་ནང་ལོགས་དེ་ཨ་ནི་ ཁོ་རང་ཚོ་ལ་ཡ་ཨ་ནི་ད་དཔེ་ལྷིང་འཇགས་པོ་བྱེད་དགོས་ཡ་ད་དཔེ་ཅིག་དངོས་གནས་གཞུང་ཞབས་པའི་འགན་མ་འཁྱེར་མེད་པ། ད་དེ་དུས་བཀའ་ཤག་སྐུ་ངལ་ཞེ་དྲག་ཡོད་རེད། བཀའ་ཤག་ལ་ག་ཚད་ཟེར་ན་ད་སང་གྲོ་པའི་རྔ་དང་གཅིག་པ་རེད་ཟེར་བ་རེད། ཕྱོགས་གཅིག་ནས་རྒྱ་མིས་བཀའ་ཤག་འགྲིག་གི་མི་འདུག་ཟེར་བ། ཕྱོགས་གཅིག་ནས་མི་མང་བཀའ་ཤག་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་ཚོང་རྒྱག་དགོས་ཟེར། དཔེ་མི་སྲིད་པའི་སྐུ་ངལ་ཆེན་པོ་རེད། དེ་འདྲ་བྱས་ཏེ་ཨ་ནི་གསང་བ་ཟུར་ཁང་གིས་བཀའ་སློབ་དཔེ་འཇམ་པོ་དང་ཞི་ཞི་ནན་པོ་ཡག་པོ་ཞེ་པོ་ཅིག་གནང་སོང་། དེ་ཨ་ནི་དཔེར་ན་མི་མང་དུ་ནང་ནས་ཨ་ནི་དཔེ་རེ་བ་མི་འདུག་ད་དེའི་ནང་ནས་ཁ་ཐོན་ཤོས་ར་དེ་ཞོལ་པ་སྟག་གདོང་ཟེར་མི་རྒན་གོག་སྐྲ་དཀར་པོ་ཞིག་འདུག་འོ་དེ་ད་ད་ག་རང་རེད་ད། གང་ལྟར་རྒྱ་མི་གུང་ཁྲན་འདི་ནས་ཡར་སླེབས་ནས་བཟུང་དོན་ཚན་17ལ་མ་གནས་པའི་ལས་ཀ་གང་དང་གང་བྱས་པ་ཚང་མས་མཁྱེན་གསལ་ཡིན། སྔ་ཕྱི་མང་པོ་ཨ་ནི་ད་བོད་དམག་ཁ་ཤས་སྔ་ཕྱི་མང་པོ་ཁོ་ཚོ་ལམ་ཁར་ཉེས་མེད་ཉེས་འདོགས་བྱས་ནས་བསད་པའི་ལོ་རྒྱུས་གསུངས་སོང་། ད་བོད་མི་མང་ཐོག་ལ་གདུག་རྩུབ་བྱས། ད་ཆ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་ཡ་དེ་འདྲས་བྱས་འདི་འདྲས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་འགན་ལེན་དགོས་པ་མ་ཟད། ད་རིང་ནས་བཟུང་སྟེ་རྒྱ་མིའི་དམག་སྒར་ཕར་བཞག་ནས། ཕོ་བྲང་ཡས་མས་ལ་ཕར་ཆིབས་བསྒྱུར་གནང་གི་ཡིན་ནའི་ང་ཚོ་མི་མང་ཤེས་པ་བྱེད་དགོས་ཡོད། དེ་མ་ཟད་པའི་ད་འདི་སྐུ་སྲུང་ཡོད་རེད། འདིའི་སྒང་ནས་ད་རིང་ནས་བཟུང་སྟེ་ང་ཚོ་མི་མང་གི་ད་སྐུ་སྲུང་བཙུགས་ཀྱི་ཡིན། འོ་འདི་ཞུས་སོང་། མི་མང་རང་སྐུ་སྲུང་བཙུགས་ཀྱི་ཡིན། ད་འདིའི་གྲས་ལ་ཡ་ཞོལ་པ་སྟག་གདོང་ང་འདུག་ནི་དཔལ་ཁོང་ཕྱག་མཛོད་ཤོད་འདུག་ཡབ་གཞིས་ཕྱག་མཛོད་འདུག་དེ་ནས་ཁམས་པ་ནང་ནས་དེ་མ་ནང་ཨ་བོ་ཟེར་ཆོག་དེ་ནས་བཅུ་ཟུར་ཚང་ཨ་ནི་བར་ན་ཤོག་གི་ཁམས་པ་ཚོང་པ་དེ་ཚོ་མང་པོ་འདུག་ཨ་མདོ་མང་པོ་ད་དེ་དཔེ་ཚང་མ་ལོག་གི་ཨ་ནི་དེ་བྱས་ཏེ་ད་འགྲོ་གི་མེད། ད་རེས་དེ་ནས་སྐུ་མདུན་རང་ལ་སྐུ་མདུན་སྐུ་ཞབས་མི་མང་རང་འགན་ལེན་གི་ཡིན། འགན་ལེན་གི་ཡིན། སྐུ་སྲུང་སྙིང་པོ་དེ་ཨ་ནི་སྐུ་སྲུང་བཙུགས་ཡག་བཞག་སྐུ་སྲུང་བཙུགས་ཡག་བཞག་ཨ་ནི་དེ་གཏན་འཁེལ་བས་དེ་འདྲ་བྱེད་དུས་ཀ་ནས་ཨ་ནི་ད་དེ་བྱེད་ཡག་མི་འདུག་ཟེར་ཏེ་ཨ་ནི་ཚོགས་འདུ་རྒྱས་འཛོམས་ཞབས་བྱང་ལྷ་ཁང་ནང་ཚུགས་གནང་སོང་། གཞུང་ཞབས་དེ་ག་བྱས། འདི་ག་ལ་མི་མང་འཐུས་མི་དེ་ག་བྱས་བྱས། འདི་ག་བྱས་བྱས། འོ་ད་ཚོགས་འདུ་རྒྱས་འཛོམས་ཚང་མ་ཕེབས་རྒྱུ་ཐོག་ལ་ཨ་ནི་ག་འདྲ་བྱེད། འོ་ད་བོད་རང་དབང་རང་བཙན་ཡིན། ད་ནས་བཟུང་སྟེ་ཨ་ནི་རྩམ་པ་ཟ་མཁན་དང་ཨ་ནི་འབྲས་ཟ་མཁན་ཁ་ཁ་བྱེད། དཔེར་ན་ང་ཚོ་རང་སྐྱོང་ལྗོངས་ལས་བྱེད་པ་ཚོ་ཡིན་ན་ཁྱེད་རང་ཚོ་ཉི་མ་ད་རིང་ནས་བས་ཁ་དེ་ཁ་སྤུ་དབྱེ་འབྱེད་མ་བྱས་པ་ཡིན་ན་འགྲོ་ས་ཆབ་མདོ་འཕགས་པ་ལྷ་ཁང་ཆུང་འདི་མ་གཏོགས་མེད་ཟེར་ཏེ། འོ་དེ་འདྲ་ནས་འཇིགས་སྐུལ་ཞེ་པོ་ཅིག་འདུག་དེ་འདྲས་བྱས་བྱས་མ་ཚད་པས་ཨ་ནི་དེ་ནས་ད་དེ་འདྲས་བྱས་ན་འགྲིག་གི་མི་འདུག་ད་མི་མང་ལ་བཀོད་པ་གཏོང་མཁན་ཞིག་དགོས་ཀྱི་འདུག་ཟེར་ཏེ་སྐབས་དེ་དུས་བགྲེས་པ་ཁག་ཅིག་གིས་གསུངས་ནས་ཨ་ནི་མི་མང་ལ་ཡར་བཀོད་ཇུས་བྱེད་མཁན་སྐུ་ངོ་སྟག་ར་ལགས་དང་རྩེ་དཔོན་ཤུག་རྒོད་པ་གཉིས་དེ་དུས་ཐད་ཀར་བསྐོས། ཁོ་གཉིས་གཉིས་ཀྱིས་ད་མི་མང་སྐུ་སྲུང་བསྡད་ཀྱི་ཡིན་ཟེར་དུས་ཀ་ནས་ཨ་ནི་ད་སྐུ་སྲུང་འདི་གས་དེ་ཨ་ནི་ས་ཆུ་ས་སྒོ་རྒྱག་ཡ་དང་དེའི་ལས་སྒོ་རིགས་འདི་གས་དེ་གནང་། ད་གང་ལྟར་འདི་ཉིན་གང་དེ་ནས་འདུག་ཆགས་པ་རེད། དེའི་སང་ཉིན་དེ་ནས་ནི་ཞབས་བྱང་ལྷ་ཁང་ནང་ཚོགས་འདུ་མུ་མཐུད་ཚོགས། ད་དེའི་ཉིན་གང་ད་སྐུ་མདུན་ནོར་བུ་གླིང་ཁར་བཞུགས་ན་འགྲིག་གི་མི་འདུག་ཟེར་ཡ། ད་དེ་སྐད་ཆ་དེ་དེའི་ཉིན་གང་ཐོག་མར་བྱུང་བ། ད་ག་ཡིན་ནས་སྐུ་ཉེན་སྲུང་ཅིག་གནང་ན་མ་གཏོགས་དེ་འདྲ་བྱས་བྱས་དེ་ཐོག་མར་བྱུང་བ་རེད། བྱས་ཙང་དེ་དུས་ཀ་ནས་གནས་ཚུལ་དེ་དངོས་གནས་དྲང་གནས་ང་ཚོས་དོགས་པའི་གནས་ཚུལ་ཙམ་མིན་པར་དངོས་ཡོད་གནས་ཚུལ་རང་ཆགས་བསྡད་འདུག་ཨ། དེ་ག་རེ་ཟེར་ན་ད་ང་ཚོ་ད་མི་རྒན་པ་རེད། གཅིག་ནས་ལོ་ལས་པའི་མི་རེད། གཉིས་ནས་ཆབ་སྲིད་དང་ཆོས་ཕྱོགས་གང་གི་ཐོག་ནས་ཡིན་ནའི་ཉམས་མྱོང་གང་ལ་གང་འཚམ་བསགས་པའི་མི་ཞིག་ཡིན། དེ་འདྲ་ཡིན་དུས་ང་ཚོ་བོད་དེ་ཆོས་ལྡན་གྱི་རྒྱལ་ཁབ་རེད་ཟེར་གྱི་ཡོད་རེད། ལྷག་པར་དུ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ཀ་ནས་ང་ཚོའི་བྱ་བ་གང་དང་གང་བྱས་པ་ཡིན་ནའི་ཆོས་དང་མ་འབྲེལ་བའི་ལས་ཀ་ཅིག་རྩ་ནས་ཡོང་ཡ་ཡོད་མ་རེད། དེ་མི་རབས་གསར་པ་དེ་ཡག་པོ་ཅིག་མཁྱེན་པ་མ་གནང་བ་ཡིན་ན། ཨ་ནི་དེང་སང་གི་ལྟ་བ་ཁོ་ར་བྱས་བྱས་པའི་ཆོས་ཟེར་དུས་ཀ་ནས་པའི་རྒྱ་མིས་བཤད་པ་ནང་བཞིན་འབྲུག་སྒྲ་འདྲ་པོ་ཡིན་ཤག་བྱས་ཕར་གཡུག་ཤག་བྱས་ཅིག་ཨ་ནི་ལྷ་ཆོས་སྐྱོང་སྲུང་མ་འདི་ཚོ་བྱས་ཏེ་གས་ད་ག་ཟེར་ཏེ་ཚོ་ལ་ཅིག་རྩ་ནས་འགྲིག་གི་ཡོད་མ་རེད། དེ་ག་རེ་ཟེར་གནས་ཆུང་ཆོས་སྐྱོང་གི་འདི་སྔོན་ནས་ལུང་བསྟན་ཅིག་ལ་ག་རེ་ཡོད་ཟེར་ན། གཡོ་གི་ཕྱོགས་ལ་དོགས་ཟོན་གྱིས། ལུང་བསྟན་གྱི་ཡོད་རེད། གཡོ་ཟེར་ཡ་དེ་ག་རེ་ཟེར་ན། ཐད་ཀར་བཤད་པ་ནི་ཟས་རེད་ཟས། ཞེ་ས་བྱས་པ་ནི་གསོལ་ཚིགས་རེད་ད། དེ་དོགས་ཟོན་གྱིས། ལུང་བསྟན་འདི་གཅིག་བརྒྱབ་རེད། དེའི་རྗེས་ལ་གནས་ཆུང་ཆོས་སྐྱོང་ལུང་བསྟན་འདི་ག་རེ་བརྒྱབ་རེད་ཟེར་ན། ངེད་ཀྱི་སློབ་དཔོན་མཐོང་བ་དོན་ལྡན་འདི་ཆིག་བརྒྱུད་མེད་པའི་གསོལ་འདེབས་ཞུ་རེ་རན་ཟེར་དེ་ཚོ་གོ་བརྡ་བཏང་ཡོད་རེད་ད། གོ་བརྡ་བཏང་། དཔེར་ན་ང་རང་གི་ཉམས་མྱོང་ཆ་བཞག་གི་ཡིན་ན་ང་དེ་རིང་གཞུང་ཞབས་གསར་པ་རེད་བ། དེ་དུས་ཀ་ནས་ལོ་གསར་ཚེས་པ་3ལ་ཡ། ད་གནས་ཆུང་དགའ་གདོང་བ་ད་ཚང་མར་ཡོད་མ་རེད། རྩིས་མ་རེད། ད་དེ་དུས་ག་ག་བཅར་འདྲི་བྱས་ནས་གཞུང་གི་རྟེན་དེ་ཚོ་སྐུ་ཚབ་བཏང་གནང་གི་ཡོད་རེད། ང་དེ་དུས་ཀ་ནས་བསང་ཕུ་སེ་འབྲས་པ་ཚེས་3འགྲན་ཟླ་བོད་ཁ་ཁེལ་སོང་། ཚེས་3་མགྲོན་བདག་དེ་ཚེས་པ་3་ལ་ད་ཞལ་མགྲོན་བདག་གནང་ག་ཅིག་དང་ཞལ་ཆ་སིལ་བུ་ཞིག་འདུག་ད་དེ་གསང་ཕུ་སེ་བྲག་པ་ལ་ཡ་ལུང་ཤུར་མི་འདུག་ལུང་ཤུར་མི་འདུག་འདི་ཐོས་རྒྱུ་མ་གཏོགས་མི་འདུག་དེ་འདྲ་ཡིན་ཙང་ཨ་ནི་ད་འདི་སྔ་ལ་ཡིན་ན་གཞན་དག་ཏུ་ཡིན་ན་འདི་ཁྱུང་ཚང་བླ་བྲང་ལ་ཡར་ཕུལ་བཞག་ན་འགྲིག་གི་ངོ་མ་འགྲོ་གི་མ་རེད་ཟེར་གི་འདུག་དེ་ཕུལ་བཞག་ན་འགྲིག་གི་ལུང་ཤུར་མེད་ན་འགྲིག་གི་མ་རེད། ད་ངས་དེ་དུས་ག་ནས་ད་བོད་བསྟན་པ་ཆབ་སྲིད་ཛ་དྲག་དེ་འདྲ་ཅིག་སླེབས་ཀྱི་ཡོད་རེད། ད་ལྟ་ང་ཚོས་འདི་འདྲའི་བའི་སྣང་ཆུང་བྱས་ནས་བསྐུར་བཞག་ན་འགྲིག་གི་མི་འདུག་བསམ། ང་རང་བའི་དམ་པ་དོན་གཉེར་བྱས་ཏེ་ངས་དེ་དུས་ང་གསང་ཕུ་ལ་ཕྱིན་པ་ཡིན། གསང་ཕུ་ལ་ཕྱིན་པ་ཡིན། ཨ་ནི་གསང་ཕུ་ཁོ་རང་དང་པོ་བའི་སྐུ་ཚབ་ཡོང་གི་མེད་ཤག་བྱས་ཤག་གློ་བུར་དུ་ང་སླེབས་པ་དང་ཨ་ནི་ཁོང་ཚོ་བསང་དང་འདི་གས་བྱས་བྱས་ཨ་ནི་གྲ་སྒྲིག་བྱས་ལྷ་ཕུལ་ཡག་གྲ་སྒྲིག་བྱས། ཨ་ལས། དེ་ཁོང་དེ་བར་དེ་རིང་དྲགས་ཅིག་གཏོང་གི་མེད་ཅིག་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད། འདི་ག་རེ་ཟེར་ན་ཨ་ནི་ལྷ་ཕུལ་བྱས་ལྷ་ཕུལ་བ་དང་ཨ་ནི་ལམ་སང་ངས་སྙན་ཤལ་དེ་གས་ཕུལ་ཞུས། ཨ་ནི་བསྟན་སྲིད་སྐོར་ཞུས་པ། བསྟན་སྲིད་སྐོར་ཞུས་པ་དང་ལམ་སང་ལྷ་ཡིས་ང་འདུག་སེ་འཇིགས་སྐུལ་བཏང་སྟེ་ཁོ་རང་འདི་བ་དེ་བཅུག་བྱས་ཨ་ནི། གངས་ཅན་འགྲོ་བའི་མགོན་པོ་ཕྱག་ན་པད་དཀར་འཆང་བ་རྗེ་བཙུན་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེ་དཔལ་བཟང་པོའི་མཆོག་གི་གཞུང་ཞབས་སེར་སྐྱ་རྣམས་ནས་ཨ་ནི་རྒྱལ་བའི་བཀའ་བཞིན་ཁ་ཙམ་མིན་པར་ཧུར་གྱིས་བསྒྲུབས་ན། རྒྱ་མཚོ་རང་གནས་ཁ་ཞེང་ཆེ་ཡང་གྲུ་ཤན་མྱུར་དུ་གྲོལ་ཐབས་ཡོད་ཀྱི་ལུང་བསྟན་འདི་བརྒྱབ་པ་རེད། འོ་ད་རྒྱ་མཚོ་ཆེན་པོ་རེད་དེ་དེའི་སྐབས་ལ་འབྲུག་ཐར་ཡོད་ས་སྐུ་མདུན་ཞིག་གི་ནང་ལུང་བསྟན་ང་འདི་བརྒྱབ་པ་དང་། དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཆགས་རེད། མ་འོངས་པ་དེ་མ་རྙེད་ན་བལྟས་ཏེ་འདུག་ག་ད་ལྟ་ང་ཚོ་ལོ་གཞོན་པ་ཚོ་བལྟས་ཏེ་ང་ཚོ་འདི་རྒན་རྒོན་ཉམས་མྱོང་རག་དུས་ད་དོན་དངོས་ནས་འདུག་ས་རེད་ད་དེ། དེ་ནས་བློ་ཡན་ལགས། བློ་ཡན་ལགས་མུ་མཐུད་ནས་དཔེར་ན་སྐྱབས་མགོན་རིན་པོ་ཆེ་ཚེས་17་ཉིན་མོ་དེ་ལ་ཡ་ད་ལྷ་ས་ནས་ག་ད་ག་ད་དེ་ནོར་བུ་གླིང་ག་ཕོ་བྲང་ནས་ཟུར་ཞིབ་ཆིབས་བསྒྱུར་གནང་བ་རེད་བ། དེ་བར་དུ་མུ་མཐུད་ནས་ཕ་གིར་བཞུགས་གནང་ཡིན་པ། ཡང་ཕ་ནས་ཕར་ནང་ལ་ཕར་ལོག་ཕེབས་གནང་ཡིན་པ། ད་དེའི་དགོང་མོ་དེ་ནས་ད་གོང་དུ་བཀའ་ཞུས་རང་རེད། ད་དེའི་དགོང་མོ་དེ་ད་ས་རུབ་རུབ་པ་ན་ཁོང་སོ་སོའི་ནང་ལ་ཡང་ལོག་ཕྱིན། ད་ག་དུས་ཙམ་པ་ང་རའི་སེམས་ཤུགས་རུ་བྱས་བྱས་ད་དང་བླངས་མིང་ཐོ་རྒྱག་གི་ཡོད་རེད་བ། ནོར་བུ་གླིང་ག་ས་ཁུལ་ས་ཁུལ་ས་ཁུལ་བྱས་བྱས་ཨ་ནི་དང་བླངས་མིང་ཐོ་འཁྱེར་ཤོག་ཨ་ནི་དང་བླངས་འདུག་བྱས་མིང་ཐོ་བརྒྱབ་ཡིན་པ། སྐབས་དེ་དུས་ཙམ་པ་ང་ཚོའི་མིང་ཐོ་ས་ཁུལ་གྱི་མིང་ཐོ་ལེན་མཁན་དེ་མ་ན་བའི་སྐུ་ངོ་ཟེར་མཁན་སྐུ་ངོ་ཞིག་འདུག་གཙོ་ཆེ་ད་ཞུ། དེ་མིང་ཐོ་རྒྱག་མཁན་དེ་རེད་ཤག་ལགས། བྱས་ཙང་བློ་ཡན་ལགས་ད་ལྟ་ངས་བཀའ་འདྲི་འདི་ཞུ་འདོད་བྱུང་། ད་ཚེས་17་ལ་སྐྱབས་མགོན་རིན་པོ་ཆེ་ཚུར་ད་ནོར་བུ་གླིང་ག་ནས་ཚུར་ཞབས་སོར་འཁོད་པ་རེད་བ། དེ་མ་འཁོད་བར་དུ་མུ་མཐུད་ནས་ཕ་གིར་བཞུགས་གནང་ཡིན་པ། ཡང་ཕ་ནས་སྔོན་ལ་ནོར་བུ་གླིང་ག་ནས་ཚུར་ད་ནང་ལ་ཕར་ཕེབས་བཞུགས་གནང་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཚེས་17་ཉིན་མོ་དེ་ལ་ཡང་ཆིབས་བསྒྱུར་གནང་བའི་གནས་ཚུལ་དེ་གས་དེ་དང་པོ་ག་འདྲ་གསན་སོང་། ཚེས་པ་17་ཉིན་མོ་གོ་མ་སོང་། ཁྱོན་ནས་ང་ཚོས་གོ་ཡོད་མ་རེད། ད་ཟིང་འཁྲུག་59་ལོ་ད་ཟིང་འཁྲུག་དངོས་སུ་ལངས་པ་རེད་བ། སྐབས་དེ་དུས་ཙམ་པ་ང་དང་ངའི་པཱ་ལགས་ཁོང་ཚོའི་གྲས་མི་མང་འཐུས་མི་སོང་ཙང་མི་གའི་ཞོལ་ལ་ཡང་མི་གའི་སྤོས་གནང་བ་རེད། ཞོལ་མི་མང་འཐུས་མི་ཚོགས་འདུ་དེ་མི་གའི་ཞོལ་པར་ཁང་ཚོགས་པ་རེད། པཱ་ལགས་མི་མང་འཐུས་མིའི་གྲས་ཆགས་བྱས་ནས་ཞོལ་པར་ཁང་ལ་མི་གའི་བཞུགས་པ་རེད། མར་སྤོས་པ་རེད། ང་ཚོ་ལྷ་ས་ནས་གནས་སྐབས་རིང་ག་མི་གའི་གནས་ཚང་གཡར་བྱས་མི་གའི་ཞོལ་ལ་མར་སྤོས་པ་རེད། ང་པཱ་ལགས་དང་ལས་ཡབ་གཞིས་ཆེ་ས་ཀུན་ཁྱབ་ལགས་བྱས་ང་ཚོ་འདུག་གི་མར་ཞོལ་ལ་མར་སྤོས། ཞོལ་ལ་མར་སྤོས་མི་གའི་གནས་ཚང་གཡར་བྱས་བསྡད་པ་རེད། སྐབས་དུས་ཙམ་པ་ཟིང་ཆ་ལངས་པ་རེད་བ། ཟིང་འཁྲུག་ལངས། ཟིང་འཁྲུག་ལངས་ནས་ད་ཁྱོན་ནས་རྦད་དེ་མེ་སྒྱོགས་དེ་ཚོ་ནི་ཧ་ལས་པ་ད་ཁྱོན་ནས་མེ་སྒྱོགས་བོར་བོར་བོར་སེ་རེ་རེ་རྒྱབ་འགྲོ་པོ་ཏ་ལ་འཁོར་རྦད་དམག་ལོང་ལོང་ཆགས་རེད་ལངས། ཁྱོན་མཇལ་ཡ་མེད་པ་འདི་འདྲས་ཆགས་འགྲོ་འདུག་དུས་ད་ལྟ་ཚང་མ་ཐམས་ཅད་ལ་རྦད་ཞེ་པོ། རྦད་པོ་ཏ་ལ་རྦད་ཞེ་པོ་ཆགས་ཚར་ཡོད་ས་ཡང་མི་ཁོ་ར་བ་དུས་རུ་ཕར་ཡལ་འགྲོ་དུས་ཙམ་པ་ཡང་མི་ཁོ་ར་རང་བཞིན་གྱི་ཕར་ཁྲ་ཐིང་ས་དེ་བྱས་དེ་འདྲས་མེ་ཏོག་ཁོ་ར་རྦད་ཁྲི་སྟོང་མང་པོ་བརྒྱབ་སོང་། ད་པོ་ཏ་ལ་ཁ་ལོག་བྱས། དེ་འདྲས་བརྒྱབ་ད་དེ་འདྲས་བྱས་བྱས་ནི་རྒྱ་མི་ཕི་ལན་དུ་རྒྱང་བསྒྲགས་བཏང་ཡོང་ལ་ང་ཚོའི་མེ་མདའ་ལ་ཁ་གས་བྱེད་ཡ་མི་འདུག་སྐབས་དུས་ཙམ་པ་དམག་སྤྱི་ཁང་ནས་ང་ཚོའི་པཱ་ལགས་ད་མི་མང་འཐུས་མི་སྐབས་དུས་མི་མང་འཐུས་མི་11་ཡོད་པ་འདྲ། མི་མང་འཐུས་མི་ཚོས་མེ་མདའ་ལེན་ག་ཡོང་རོགས་བྱས་བྱས་ནི་དམག་སྤྱི་ཁང་ནས་དམག་མི་གཉིས་སླེབས་སོང་། ཨ་ནི་པཱ་ལགས་ང་དང་ང་ཚོའི་པཱ་ལགས་ཞབས་ཕྱི་ཞུས་ང་གཉིས་དམག་སྤྱི་ཁང་ལ་ཡར་མེ་མདའ་ལེན་ག་ཕྱིན་པ་ཡིན། དམག་སྤྱི་ཁང་ནས་བ་དེ་ཡིན་དེ་དམག་སྤྱི་ཁང་སླེབས་པ་དང་པོ་ཡིན། དེ་མ་གཞི་སླེབས་མ་མྱོང་། ཨ་ནི་མེ་མདའ་ཏོག་ཙམ་མང་པོ་ཞེ་པོ་འདུག་དེའི་ནང་ནས་མེ་མདའ་11་མར་རྩིས་གནང་སོང་། བྱས་ཙང་ངས་བཀའ་འདྲི་ཞུ་ཡ་དེ། ད་བློ་ཡན་ལགས་ཕ་གིའི་ནོར་བུ་གླིང་ག་ནས་ཕར་ནང་ལ་ཕེབས་ཚར་བའི་རྗེས་ལ་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ཅིག་ལྷ་ས་ནས་ད་ཉེན་གཡོལ་ལ་ཆིབས་བསྒྱུར་གནང་བ་རེད་ཟེར་གནས་ཚུལ་དེ་ཚེས་17་ཉིན་དེ་གསན་པ་རེད། ཨ་ནི་འདིའི་རྗེས་ལ་ཡང་གསན་པ་ཡིན་ན། དེའི་རྗེས་ལ་ད་ཟིང་འཁྲུག་ཕམ་ཉེས་བྱུང་ཚར་རེད་བ། ད་གང་ལོག་མགོ་སྒུར་ཚར་རེད། མགོ་སྒུར་ཚར་དུས་ཙམ་པ་ད་ངས་ང་ཚོ་ཞོལ་བསྡད་བསྡད་པ་ད་པཱ་ལགས་ག་འདྲས་ཅིག་རེད། ད་རྒྱལ་བ་རིན་པོ་ཆེ་ག་འདྲས་ཅིག་རེད་བྱས་བྱས་འདུག་བྱས་ཞུས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་སེམས་ཁྲལ་ཡོད་མ་རེད་གསུངས་རེད། རྒྱལ་བ་རིན་པོ་ཆེ་ཁ་སང་ཏ་རིག་17་ལོ་ནས་ ད་ཚེས་པ་17་ནས་ཕར་ཆིབས་བསྒྱུར་གནང་ཚར་རེད། ཕལ་ཆེར་ས་མཚམས་ཕར་བྲོས་གནང་ཚར་ཡོད་ཀྱི་རེད་བཤད་ཅིག་འདི་སྐད་གནང་འདུག་སེམས་ཡིན་ནའི་ལྷོད་ཤིག་ཤིག་རུ་ཆགས་སོང་། པཱ་ལགས་ཁོང་ཚོས་མཁྱེན་གྱི་འདུག་ང་ནི་ཁོང་ཚོས་ཤེས་མ་སོང་། དེ་ཉིན་མོ་དེ་མ་ཞིག་ཤེས་ཡོད་མ་རེད་ལགས། ཨ་ནི་བྱམས་ལྡན་ལགས་རྣམ་པ་ཚོ་ད་གཞུང་ཞབས་གྲས་རེད་བ། གཞུང་ཞབས་པ་ཚོ་ནང་ལ་ཡ་དེ་འདྲའི་གི་ཆིབས་བསྒྱུར་གནང་ཡས་ཀྱི་གནས་ཚུལ་དེ་ཅིག་གླེང་སློང་འདྲ་པོ་དེ་འདྲ་བྱུང་ཡོད་ན། ཨ་ནི་བྱམས་ལྡན་ལགས་རང་གིས་སྐུ་མདུན་ཕར་ཆིབས་བསྒྱུར་གནང་བ་དེ་ག་དུས་མཁྱེན་སོང་། ད་དེ་གསང་རྒྱ་དམ་པོ་ཞེ་དྲག་རེད། ང་ཟིང་འཁྲུག་ལངས་ཚར་ནས་ཚེས་པ་21་མ་གཏོགས་ཤེས་མ་བྱུང་། དེ་མ་གཏོགས་མ་ཤེས་པ་དང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ང་རེད་ཟེར་ཟིང་འཁྲུག་ལངས་ཚར་ང་གཙུག་ལག་ཁང་གི་དེ་ཚོང་རྒྱག་ཡོད། དེ་ཤེས་པ་དང་གཞི་ནས་ཨ་ནི་ད་སོ་སོ་སོང་དགོས་ཐོན་ཡག་གི་བསམ་བློ་ཞིག་བཏང་མ་གཏོགས་འདི་བར་དུ་བཏང་མེད། ད་ངས་གནད་འགག་ཆེན་པོ་ཞེ་པོ་ཅིག་ཞུ་ཡག་བརྗོད་དེ་ག་རེ་ཟེར་ན་ད་ལྟ་བར་དུ་སུ་གང་ཤེས་ཡོད་མ་རེད། དེ་དུས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མ་ཐུབ་ན་རྒྱ་ནག་ལ་རྒྱ་མིས་བཙན་འཛུལ་ཞུ་ཡག་ཡིན་པ་དེ་བརྒྱ་ཆ་100་ཐམ་པ་གཏན་འཁེལ་བ་དེ་ང་སྐུ་ངོ་ཏཱ་ལ་ལགས་ག་རེ་བཀའ་གནང་ཡོད་ཟེར་ན། དེ་དུས་ང་ཚོ་གདན་འདྲེན་ཞུ་ཐུབ་པ་དེ་དཔེ་མི་སྲིད་པའི་ཡག་པོ་བྱུང་འདུག་ཨ། དེ་མ་གཏོགས་ཅིག་བོད་རྒྱ་བར་དུ་འབྲེལ་བ་འགོ་ཚུགས་ནས། ཨ་ནི་སྐུ་ངོ་རྒྱ་ལོ་ལགས་དང་ཏེང་ཞའོ་ཕིང་མཇལ་འཕྲད་གནང་བའི་སྐབས་ལ། ཏེང་ཞའོ་ཕིང་གིས་ཨ་ནི་ག་རེ་བཤད། སྐུ་ངོ་རྒྱ་ལོ་ལགས་ལ་ག་རེ་ཞུས་འདུག་ཟེར་ན། 59་ལོ་ལ་ང་ཚོས་རྒྱལ་བ་རིན་པོ་ཆེའི་བཞུགས་ས་པེ་ཅིན་མི་རིགས་ཕོ་བྲང་གི་ཨ་ནི་ཐོག་ས་གསུམ་པ་ལ་གྲ་སྒྲིག་བྱས་ཡོད། ཨ་ནི་ཕེབས་ཐུབ་མ་སོང་། པེ་ཅིན་མི་རིགས་ཕོ་བྲང་ཟེར་ཡ་དེ་ཨ་ནི་སྐབས་དེ་དུས་པེ་ཅིན་གྱི་ནང་གི་འཛུགས་སྐྲུན་ཆེན་པོ་10འི་ནང་གི་ཨ་ནི་ཡག་ཤོས་གཅིག་རེད། ད་སང་ཡག་གྲས་ཡིན་མིན་གང་ཤེས་དེ་དེ་དུས་ཡག་གྲས་ཅིག་རེད། དེའི་ཐོག་ས་གསུམ་པ་ལ་ཡ་ང་ཚོས་གྲ་སྒྲིག་བྱས་པ་ཡིན་དུས་ཞུས་བཞག་ང་སྐུ་ངོ་ཏཱ་ལ་ལགས་བཀའ་གནང་སོང་། དེ་ད་རེས་ད་ཕན་ད་དེ་མ་གདན་འདྲེན་ཞུ་ཡག་དེ། དེ་དེ་རེད། དེ་རེད། ང་དེ་དུས་ག་ནས་གཙུག་ལག་ཁང་དུ་ཡོད། གཙུག་ལག་ཁང་དུ་ཡོད། ལགས་སོ། བྱས་ཙང་ད་དུས་ཚོད་ཀྱི་ཆ་ནས་དེ་ད་ལོ་རྒྱུས་འདི་རིང་པོ་ཞེ་པོ་ཅིག་རེད། རྣམ་པ་ཚོ་དྲན་གསོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་དུས་ཚོད་ཐུང་ཐུང་ཡིན་ཙང་ད་འདི་ནང་ལ་ཡ་མཇུག་སྒྲིལ་བ་ཅིག་བྱས་བཞག་གི་ཡིན། ཨ་ནི་རྣམ་པ་གཉིས་ད་རིང་འདུག་བྱས་སྐབས་དེ་དུས་གནས་ཚུལ་ད་ལོ་མང་པོའི་རྗེས་ལ་ཡ་དྲན་གསོ་འདུག་བྱས་ན་ང་ཚོ་ངོ་སྤྲོད་གནང་བ་དེ་ངས་བསྐྱར་དུ་རྣམ་པ་གཉིས་ཀ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།